ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ཤཱཀྱ་ཕ་རོལ་ཏུ་ཕྱིན་པ་ཟག་མེད་སྐྱེ་བ་ཞེས་པ་ནི་བ་དང་འཇུག་རྣམ་པ་དང་། རྣམ་པར་དག་པ་ཞེས་པའི་ཕུང་པོ་ལྔ་པོ་དེ་དག་ལ་ཕུང་པོ་རྣམ་པ་ཡང་དག་པའི་ཕྱིར་དང་། སྟོང་པའོ། སྟོང་པ་ཉིད་ཀྱི་གཟུགས་ནི་སྟོང་ཉིད་ཡིན། སྟོང་པ་ཉིད་ཀྱི་གཟུགས་ཀྱི་ཡང་ཡིན་ཏེ་དེ་ཡིན་ཏེ་ཚོར་བ་དང་ལུས་ཀྱི་དང་ཤེས་བྱ་རྣམ་པར་ཤེས་པ། སྟོང་པའོ། ཤཱ་རིའི་བུ་དེ་དང་སེམས་མེད་ཚོར་མེད་འཇིག་མེད་འཇིག་མེད་རྣམ་མེད་སྐྱེ་མེད་ལས་མེད་ཡིན་མེད་གཟུགས་མེད་སྒྲ་མེད་ཁྲོ་མེད་ཁྲོ་མེད་རིག་མེད་རོ་མེད་གང་བྱེད་པ་དང་མེད་ལ་མ་རིག་པ་མ་རིག་པ་ཙམ། ཀུན་འབྱུང་བ་དང་འགོག་པ་དང་ལམ་མི་ཤེས་པ་དང་། སེམས་ལ་སྒྲིབ་པ་མེད་སྐྲག་པ་མེད་དེ་ཕྱིར། རིག་པ་ཆེན་པོའི་སྔགས་ལ་སྣང་མེད་མེད། མི་བརྫུན་པས་ན་བདེན་པ་ཤེས་པར་བྱ་སྟེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྔགས་མིན་པ་སྟེ། སངས་རྒྱས་མུ་སྟེགས་སོ་ཞེས་པ་དེ་ལས་གཞན་དེ་ཀྱང་སོ་སོར་ཤོག་པ་པོ་ཅི་རུ་ལེགས་སོ་ཞེས་བྱའོ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ནོ། ཇི་ལྟར་ཆོས་ཡིན་ནོ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་བ་བྱུང་སྟེ་དེ་ཡི་དེ་ཡི་བཀའ་སྩལ་སེམས་དེ་ལ་ཤར་མི་འགྱུར། ལྷ་དང་མི་དང་ལྷ་མ་ཡིན་ས་བཅུ་ཡིན། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཀྱིས། སྒྲུབ་པ་པོ་ལ་གནས་སྲུང་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ཀ་ས་མ་ར་ཙ་ཤ་ན་ར་ས་མ་ར་ཡ་བྷེ་ཨ་ཀ་ས་མ། ཨ་ཀ་ས་མ་ར་ཙ་ཤ་ན་ར་ས་མ་ར་ཡ་བྷེ། ཏེ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་ག་ཏེ་བོ་དྷི་སྭ་བྷཱ་ཝ། དཀོན་མཆོག་གསུམ་གྱི་བཀའ་དུ། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཞི་སྟེ་གུ་རུ་ཡི། བགེགས་རིགས་1080་ཞི་བ་དང་། མི་མཐུན་གནོད་པའི་རིགས་དང་འགྲོ་བ་དང་མཐུན་པ་འགྲོ་བའི་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་བདག་ནི་སྐྱབས་སུ་མཆི། ཐེག་པ་གསུམ་པོ་དང་། རྣལ་འབྱོར་གསང་སྔགས་མཁའ་འགྲོ་མ། དཔའ་བོ་དཔའ་མོ་བྱང་ཆུབ་སེམས་དཔའ་བདག་ཉིད་ཆེ། ཁྱད་པར་དུ་ཡང་རྟག་ཏུ་བདག་ནི་སྐྱབས་སུ་མཆི། སེམས་ཅན་ཀུན་གྱི་དོན་ཕྱིར། བདག་ནི་ཧེ་རུ་ཀར་གྱུར་ནས། སེམས་ཅན་ཐམས་ཅད་གོ་འཕང་མཆོག་ལ་འགོད་པར་བགྱི། རང་གི་སྤྱི་བོར་པཾ་ལས་པདྨ་དང་ཨ་ལས་ཟླ་བའི་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ་དེ་ལས་འོད། འདོད་ཡོན་གྱི་ལུས་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་རྡོ་རྗེ་དང་དྲིལ་བུ་འཛིན་པ། རྡོ་རྗེ་སྐྱིལ་ཀྲུང་། ཡང་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ། གཉིས་ཀའང་དར་དང་རིན་པོ་ཆེའི་རྒྱན་སྣ་ཚོགས་པས་བརྒྱན་པ། གཅིག་གི་སྤྱི་བོར་ཨོཾ་མགྲིན་པ་ཨ་ཐུགས། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་འདྲ་ཡེ་ཤེས་པ་སྤྱན། ཛཿཧཱུྃ་བཾཧོ་གཉིས་སུ་མེད་པ། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་དབང་གི་ལྷ་རྣམས་སྤྱན། དེ་བཞིན་གཤེགས་པ་ཐམས་ཅད་ཀྱི་མངོན་པར་དབང་བསྐུར་དུ་གསོལ་ཞེས། ཡེ་ཤེས་ཀྱི་བདུད་རྩིས་གང་བའི་བུམ་པ་ཐོགས་ནས་ཨོཾ་སརྦ་ཏཏྭ་ནཱ་ཐ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཞེས། ཞེས་དབང་བསྐུར། ཆུ་བླ་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར། མི་བསྐྱོད་པའི་དབུ་རྒྱན་ཅན་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་གི་ཡི་གེ་བརྒྱ་པའི་སྔགས་ཀྱིས་བསྐོར་བར་གྱུར། བཅོམ་ལྡན་འདས་རྡོ་རྗེ་སེམས་དཔས་བདག་གཞན་སེམས་ཅན་ཐམས་ཅད་དག་པར་མཛད་དུ་གསོལ་ཞེས་གསོལ་བ། ཐུགས་ཀའི་སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་འབུལ། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འོད་ཀྱིས་ནང་དུ་ཐོབ་པ། དེ་ཡང་དེ་ལས་བདུད་རྩིའི་རྒྱུན་དཀར་པོ་བབས་པ་ཡབ་ཡུམ་གྱི་རྒྱུན་ཚང་ནས་རང་གི་སྤྱི་བོར་ཚང་། ལུས་ཀྱི་ནང་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིའི་རྒྱུན་ཡོད་པ་སྒོ་གསུམ་གྱི་སྡིག་སྒྲིབ་སངས་རྒྱས་དག་པར་གྱུར། ཨོཾ་བཛྲ་ཧེ་རུ་ཀ་ས་མ་ཡ་མ་ནུ་བ། ཨོཾ་ས་མ་ཡ་སིདྡྷི་ཧཱུྃ། བཛྲ་ཧེ་རུ་ཀ་ས་མ་ཡ་མ་ནུ་མ་ལ་ཧེ་རུ་ཀ་ཏེ་རུ་ཀ་ཏི་ཏྲ་ཏྲ། སོ་ཁ་ཡི་མེ་བ་སོ་ཁ་ཡི་མེ་བ་ཧ་ན་ར་རི་མེ་བ་ས་བ་སི་མེ་བ་ཡི། ཀ་མ་སི་ཙ་མེ་ཙི་དང་ཤེར་ཡང་ཀུ་རུ་ཧཱུྃ་ཧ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 ོ་བ་ག་མེ་བཛྲ་ཧེ་རུ་ཀ་མ་མེ་མེ་བཛྲ་ཧེ་རུ་ཀ་བ་མ་ས་མ་ཡ་སིདྡྷི་ཧཱུྃ། བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་བླ་མ་མགོན་པོའི་སྐྱབས་སུ་གཙོ་བོ་དུ། ཐུགས་རྗེ་ཆེན་པོ་བདག་ཉིད་ཅན། འགྲོ་བའི་གཙོ་བོ་བདག་སྐྱབས་མཆི། རྡོ་རྗེ་སེམས་དཔའི་ཞལ་ནས་རིགས་ཀྱི་བུ་ཁྱོད་ཀྱིས་འདི་རིགས་བདག་ལ་ནི། དོན་གྱི་བདག་པོ་ཞེས་གསུངས་ནས་རང་ལ་ཐིམ་པས་རང་གི་སྒོ་གསུམ་དང་སྐུ་གསུམ་དབྱེར་མི་ཕྱེད་པར་གྱུར། སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་རྡོ་རྗེ་དང་དྲིལ་བུ་འཛིན་པ་གཡས་བརྐྱང་གིས་བཞུགས་པ་ལ་ཡང་རྡོ་རྗེ་ཕག་མོ་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པས་མཆོད་པར་གྱུར། ཨོཾ་ཁཎྜ་རོ་ཡེ་ཧཱུྃ་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར་པའི་སྟོང་པའི་ངང་ལས་ཡ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྔོན་པོ་ཞི་བའི་ཡེ་ཤེས་ཀྱི་རྫས། དེའི་སྟེང་དུ་རང་ལས་བྱུང་བའི་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་མ་མེ་འབར་བའི། དེའི་སྟེང་དུ་ཨོཾ་ཨཱཿཧཱུྃ་ལས་བྱུང་བའི་མི་མགོ་ལེན་པའི་སྒྱེད་པུ་གསུམ། ཨ་དཀར་པོ་ལས་བྱུང་བའི་ཐོད་པ་དུམ་བུ་གཅིག་པ་ཕྱི་དཀར་ལ་ནང་དམར་བའི་ནང་གི་ཤ་དང་། དྲི་ཆེན་དབང་ཆེན་མཚན་པ་ཅན་དུ་ཁམས་ལྗང་གུ་ལས་བྱུང་བའི་ཤ་ཆེན་ཁམས་ཀྱི། ནང་དུ་ཨ་དམར་པོ་ལས་བྱུང་བའི་བྱང་སེམས་དཀར་པོ་ཨ་མཐིང་། ལྷོ་རུ་ཏྲཾ་སེར་པོ་ལས་བྱུང་བའི་རཀྟ་ཏྲཾ་སེར། དབུས་སུ་ཧཱུྃ་སྔོན་པོ་ལས་བྱུང་བའི་དྲི་ཆུ། མེ་རི་ལམ་དཀར་པོ་ལས་བྱུང་བའི་བ་ལང་གི་ཤ་ལམ་བཞི། བདེན་བྲལ་དུ་མར་སྔོན་པོ་ལས་བྱུང་བའི་ཁྱིའི་ཤ། རླུང་དུ་པདྨ་དམར་པོ་ལས་བྱུང་བའི་གླང་པོ་ཆེའི་ཤ་སྤང་གི། དབང་ལྡན་དུ་ཏྲཾ་ལྗང་གུ་ལས་རྟ་ཡི་ཤ་ཏཾ་གྱིས་མཚན་པ། དབུས་སུ་པདྨ་དམར་པོ་ལས་བྱུང་བའི་མིའི་ཤ། རླུང་གཡོན་པ་ལས་མེ་འབར་བའི་དྲོད་ཀྱི་རྫས་རྣམས་ཡི་གེ་དང་བཅས་པ་ཤར་ནས་ཉི་མ་འཆར་བའི་མདོག་ལྟར་དམར་སེར། དེའི་སྟེང་དུ་ཧཱུྃ་དཀར་པོ་ལས་བྱུང་བའི་ཁ་ཊྭཱཾ་ག་དཀར་པོ་བྱང་ཆུབ་རང་བཞིན་ཅན་མགོ་བོ་ཐུར་དུ་བལྟས་པ་ཐོད་པ་ལྷུང་ནས་ཞུ་བའི་ཚུལ་དུ་དབང་ཕྱུག་འདུ་བྱེད། ཨོཾ་ཨཱཿཡེ་ཨོ་རིར་ལི་ལི་ཡེ་ཨོ་ཨཱཿ་ཨཱཿ་ཀ་ཁ་ག་ག་ང་ཚ་ཚ་ཏྲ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 ་ན་ཏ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 ་ན་པ་ཡ་ར་ལ་བ་ཤ་ཀ་ས་ཆ་ཧཱུྃ་ཧཱུྃ། ཡི་གེ་དེ་ཉིད་ཁ་དོག་སྣ་ཚོགས་པ་བདུད་རྩིའི་སྟེང་དུ་གནས་པ་ཡོངས་སུ། ཧཱུྃ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་པོ་དེ་ནས་སྟེང་དུ་གནས་པ་ལས་འོད་ཟེར། ཕྱོགས་བཅུ་ན་བཞུགས་པའི་དཔའ་བོ་དང་དཔའ་མོ་དབང་ཕྱུག་མ་རྣམས་ཀྱི་ཐུགས་ཀའི་ས་བོན་ཡེ་ཤེས་ཀྱི་བདུད་རྩི་བཀུག་པ་ཨོཾ་ཨཱཿཧཱུྃ། དེ་གསུམ་ཡང་རིམ་གྱིས་སྤྱི་བོར་ཐོད་པ་ཐིམ་པར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཨོཾ་ཁཎྜ་རོ་ཡེ་ཧཱུྃ་ཧཱུྃ་ཨོཾ་སྭ་བྷཱ་ཝ། སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས་ཀཾ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ། ཧཱུྃ་ལས་བྱུང་བའི་མཆོད་ཡོན་ཞལ་ཟས་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་རྣམས་རང་བཞིན་དེ་ཉིད་རྣམ་པ་མཆོད་རྫས་སུ། དེ་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད། ཁྱད་པར་ཅན་སྟེར་བར་གྱུར། ཨོཾ་ཨ་རཱ་ག་ཧཱུྃ་པཱདྱ་ཧཱུྃ་བཛྲ་པུཥྤེ་ཧཱུྃ་བཛྲ་དྷཱུ་བཛྲ་དཱི་པེ་ཧཱུྃ་བཛྲ་གནྡྷེ་ཧཱུྃ་བཛྲ། ཧ་ཧོ་རེ་ཧ་ཧོ་རེ་ཧ་ཧོ། ཁ་དོག་དྲི་རོ་ནུས་པའི་སྐྱོན་སྦྱོང་ཞིང་བདུད་རྩི། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ། རྒྱ་ཆེར་སྤེལ་ཞིང་བྱིན་གྱིས་བརླབ་པར་གྱུར། ཕན་མེད། རང་གི་ཐུགས་ཀར་ཉི་གདན་ལ་གནས་པའི་ཧཱུྃ་ཡིག་ལས་འོད་ཟེར་གྱིས་དུར་ཁྲོད་བརྒྱད་ན་གནས་པའི་ཆོས་སྐྱོང་སོགས་འཁོར་དང་ཡོངས་སུ་རྫོགས་པའི་དཀྱིལ་འཁོར་འདུ་བྱེད་སྣ་ཁ་ཅན། ཨོཾ་ཨ་གམ་བཛྲ་སྭཱ་ཧཱ། པཱདྱ་བཛྲ་སྭཱ་ཧཱ། བཛྲ་པུཥྤེ་བཛྲ་དྷཱུ་པ་སྭཱ་ཧཱ། བཛྲ་དཱི་པེ་སྭཱ་ཧཱ། བཛྲ་བཛྲ་ནི་བཛྲ་སྭཱ་ཧཱ། བཛྲ་ཤཔྟ། ཨོཾ་བཛྲ་བི་ནྱ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ཝ་ཤི་ཧཱུྃ། ཨོཾ་བཛྲ་མི་ཏཱྃ་གེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་མུ་ར་ཙི་ཧཱུྃ། ཨོཾ་བཛྲ་ཧ་སི་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ལ་སི་ཧཱུྃ། ཨོཾ་བཛྲ་གིར་ཏེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་ནིར་ཏེ་ཧཱུྃ། ཨོཾ་བཛྲ་པུཥྤེ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་དྷཱུ་པེ་ཧཱུྃ། ཨོཾ་བཛྲ་དཱི་པེ་ཧཱུྃ། ཨོཾ་རཱུ་པ་བཛྲ་ཧཱུྃ། ཨོཾ་ར་ས་བཛྲ་ཧཱུྃ། ཨོཾ་པར་ཤ་བཛྲ་ཧཱུྃ། ཨོཾ་དྷརྨ་དྷཱ་ཏུ་བཛྲ་ཧཱུྃ། ལག་པ་རྡོ་རྗེ་ཐལ་མོ་དང་། མཆོད་པའི་འཁོར་གསུམ་པ་རྣམས་འདི་དང་། ལྷ་ཐམས་ཅད་ཀྱི་ལྗགས་ལ་ཧཱུྃ་དཀར་པོ་ལས་བྱུང་བའི་རྡོ་རྗེ་རྩེ་གསུམ་པ་དཀར་པོ་ནི། རྡོ་རྗེ་འོད་ཟེར་གྱི་སྦུ་གུས་དྲངས་ནས་གསོལ་བར་གྱུར། ཨོཾ་བཛྲ་ཨ་ར་ལི་ཧོ་ཛཿ་ཧཱུྃ་བཾ་ཧོཿ་མི་ས་མ་ཡ་དོ་ཏི་ཤི། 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 ཨོཾ་ཀ་ར་ཀ་ར་ཀུ་རུ་ཀུ་རུ་བི་དྷ་བི་དྷ་ཏཱ་ར་ས་ཏཱ་ར་ས་ཆོ་བ་ཆོ་བ་ཧྲོང་ཧྲོང་ཧྲ་ཧྲ་ཕེང་ཕེང་དྷ་དྷ་བ་སུ་བ་སུ་བ་ཇ་བ་ཇ་བ་ཛུ་རི་ཛ་ཡ་ནི་མ་ལ་བ་ལ་མ་ནི་གི་ཡ་དང་གི་ཡ་དང་སབ་ཏ་པ་ཏ་ལང་ག་ཏ་པ་ས་ང་སམ་པ་ཏ་ཛ་ཏ་ཨ་ག་ཏྲ་ཨ་ག་ཏྲ་ཧྲིང་ཧྲིང་ཇོ་ཇོ་ཆམ་ཨ་ཨ་ཧི་ཧི་ཧོང་ཧོང་ཀི་ལི་སི་ལི་སི་ལི་ཧི་ལི་ལི་དི་ལི་ཧོང་ཧོང་ཕེ། ཨོཾ་བཛྲ་ཨ་ར་ལི་ཧོ་ཛཿ་ཧཱུྃ་བཾ་བཛྲ་ཏ་ཀ་ས་མ་ཡ་དོ་ཏི་ཤི། ཨོཾ་བཛྲ་ཨ་ར་ལི་ཧོ་ཛཿ་ཧཱུྃ་བཾ་ཧོཿ་བཛྲ་ས་མ་ཡ་དོ་ཏི་ཤི་ཧོ། ཨོཾ་ཨ་ར་ག་པ་ཏི་ཛཿ་ཧཱུྃ་བ་དྷི་བཛྲ་སོ་བཛྲ་པུ་བ་སོ་བཛྲ་བཛྲ་ནི་དི་སོ་བཛྲ་ཤཱནྟ། ཨོཾ་བཛྲ་ཝེ་ནི་ཧཱུྃ་ཧཱུྃ་ཕེ། ཨོཾ་བཛྲ་ཝང་ཤི་ཧཱུྃ་ཧཱུྃ་ཕེ། ཨོཾ་བཛྲ་མི་ལང་གི་ཧཱུྃ། ཨོཾ་བཛྲ་མུ་ར་ཇི་ཧཱུྃ་ཧཱུྃ་ཕེ། ཨོཾ་བཛྲ་ཧ་སི་ཧཱུྃ། ཨོཾ་བཛྲ་ལ་སི་ཧཱུྃ། ཨོཾ་བཛྲ་གིར་ཏི་ཧཱུྃ། ཨོཾ་བཛྲ་ནིར་ཏི་ཧཱུྃ། ཨོཾ་བཛྲ་བུ་བེ་ཧཱུྃ། ཨོཾ་བཛྲ་དུ་བེ་ཧཱུྃ། ཨོཾ་བཛྲ་དི་བེ་ཧཱུྃ། ཨོཾ་བཛྲ་གན་དྷེ་ཧཱུྃ། ཨོཾ་བཛྲ་བཛྲ་ཧཱུྃ། ཨོཾ་ར་ས་བཛྲ་ཧཱུྃ། པར་ཤ་བཛྲ། དྷརྨ་དྷཱ་ཏུ་བཛྲ་ཧཱུྃ་ཧཱུྃ་ཕེ། ཨོཾ་ཧཱུྃ་བཾ་རི་རི་ལི་ལི་ཀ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 ་ཙི་ཙི། ཏ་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 པ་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 ཡ་ར་ལ་བ་ཤ་ཀ་ས་ཧ་ཧཱུྃ་ཕེ། ཨོཾ་ཅོ་ནེ་པ་ཨོཾ་ཅོ་ལ་ཕྱག་འཚལ་ཧཱུྃ། ཨོཾ་བསྐལ་པ་ཆེན་པོ་མེ་དང་མཉམ་པའི་འོད་ཧཱུྃ། ཨོཾ་རལ་པའི་ཅོད་པན་མི་བཟད་པ་དང་ལྡན་ཧཱུྃ། ཨོཾ་མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ་ཧཱུྃ། ཨོཾ་སྟོང་ཕྲག་ཆ་མཉམ་འབར་བའི་འོད་ཟེར་ཅན་ཧཱུྃ། ཨོཾ་དགྲ་སྟྭ་ཤ་ཟའི་མདུང་དང་འཁར་འཛིན་ཧཱུྃ། ཨོཾ་སྟག་གི་པགས་པའི་ན་བཟའ་འཛིན་པ་ཅན་ཧཱུྃ། ཨོཾ་སྐུ་ཆེན་ཐུགས་ཀར་གིརྟ་འཛིན་ལ་འདུད་ཧཱུྃ། ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧཱུྃ། ཨོཾ་འཕགས་མ་རིག་མའི་དབང་ཕྱུག་ཁམས་གསུམ་གྱིས་མི་ཐུབ་ཧཱུྃ། ཨོཾ་འབྱུང་བའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་འཇོམས་ཧཱུྃ། ཨོཾ་རྡོ་རྗེ་གདན་བཞུགས་ཆེན་གྱིས་མི་ཐུབ་དབང་བྱེད་ཅན་ཧཱུྃ། གཏུམ་མོ་ཁྲོ་མོ་གཟུགས་ཀྱི་མཚན་མ་གིས་མ་མཛད་ཧཱུྃ། ཨོཾ་བདུད་དང་དགྲ་བགེགས་ཀྱིས་མི་ཕྱེད་ཅིང་ཕྱོགས་ལས་རྒྱལ་ཧཱུྃ། ཨོཾ་རྨོངས་བྱེད་རི་རྒྱལ་རྨོངས་བྱེད་ཀུན་ལས་རྣམ་པར་རྒྱལ་ཧཱུྃ། ཨོཾ་རྡོ་རྗེ་ཕག་མོ་ཇོ་ཆེན་བདུད་འཇོམས་མ་ལ་འདུད་ཧཱུྃ། སྲིད་པ་དག་མཉམ་ཞི་བ་ཆགས་ཆུང་ཀུན་ཏུ་རྟོག་པ་ཆུང་། ཆོས་ནི་དངོས་པོ་མཐའ་དག་མཁའ་ལྟར་གཟིགས་པ་དང་ལྡན། མགོན་པོ་ཤིན་ཏུ་བརྩེ་བ་ཆེ་བའི་ཆུ་ལོན་ཐུགས་རྗེ་མཛོད་ཅིག་ལྷ་མོ་རྣམས་ཀྱིས་བདག་ཤིན་ཏུ་དགྱེས་བརྩེར་མཛོད། དུར་ཁྲོད་ཆས་དང་གནས་པའི་ཕྱོགས་སྐྱོང་དང་ཞིང་སྐྱོང་ཐམས་ཅད་ཀྱི་འོད་གསལ་དུ་སྤྱོད་པ་སྟེ་བདེ་འབྱུང་ལྷ་ཡི་སྐུ་རིམ་དང་རྒྱ་ལ་ཧཱུྃ། སྦུ་གུས་དྲངས་ནས་གསོལ་བར་བགྱི། ཨོཾ་ཁ་ཁ་ཁ་ཡི་ཁ་ཡི་སརྦ་ཡ་ཅ་ར་ཅ་ས་བུདྡྷ་བུདྡྷ་བི་ཤྭ་ཛ་ཨུ་མ་ཏ་ཨ་བྷི་མ་ར་མ་ཛ་དྲ་ག་དྲ་གི་ནི་ཡ་ད་ཡི་མ་མ་ལིང་ག་རི་ཏ་ས་མ་ཡ་ར་ཤན་ཏ་མ་མ་སརྦ་སིདྡྷི་མེ་བ་ཡ་སི་ཏ་ཡ་ཐི་པ་ཡ་ཛ་ར་བི་བ་ཐ་ཛི་ཀ་ཐ་མ་ཏི་ཀ་མ་མ་མ་སརྦ་ཀ་ཏ་སེ་སུ་གང་བི་ཡུ་ཏ་ས་ཡི་ཀ་པ་ཡན་ཏུ་ཧཱུྃ་བི། ཨོཾ་ཁ་ཁ་ཁ་ཡི་ཁ་ཡི་སརྦ་ཡ་ཅ་ར་ཅ་ས་བུདྡྷ་བུདྡྷ་བི་ཤྭ་ཨུ་མ་ཏ་ཨ་བྷི་མ་ར་མ་ཛ་དྲ་ག་དྲ་གི་ནི་ཡ་ད་ཡི་མ་མ་ལིང་ག་རི་ཏ་ས་མ་ཡ་ར་ཤན་ཏ་མ་མ་སརྦ་སིདྡྷི་ཡ་སི་ཏ་ཡ་ཐི་པ་ཡ་དྲ་མ་ཛི་ཀ་ཐ་མ་ཏི་ཀ་མ་ཐ་མ་མ་སརྦ་ཀ་ཏ་སེ་སུ་བི་ཤུ་ཏ་ས་ཡི་ཀ་པ་ཡན་ཏུ་ཧཱུྃ་ཧཱུྃ་བྷེ་བྷེ་སྭཱ་ཧཱ། ཨོཾ་ཨ་ར་ག་བཛྲ་སྭཱ་ཧཱ། བ་དན་བཛྲ་པུཥྤེ་སྭཱ་ཧཱ། བཛྲ་དུར་བྷེ་སྭཱ་ཧཱ། བཛྲ་དཱི་པེ་སྭཱ་ཧཱ། བཛྲ་གན་དྷེ་སྭཱ་ཧཱ། བཛྲ་ཤཱནྟ་སྭཱ་ཧཱ། ཕྱོགས་སྐྱོང་དང་ཞིང་སྐྱོང་དང་ཀླུ་ལ་སོགས་པ་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ། ཨོཾ་ཅོ་ནེ་པ་ཨོཾ་ཅོ་ལ་ཕྱག་འཚལ། ཨོཾ་བསྐལ་པ་ཆེན་པོ་མེ་དང་མཉམ་པའི་འོད། ཨོཾ་རལ་པའི་ཅོད་པན་མི་བཟད་པ་དང་ལྡན། ཨོཾ་མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ། ཨོཾ་སྟོང་ཕྲག་ཆ་མཉམ་འབར་བའི་འོད་ཟེར་ཅན། ཨོཾ་དགྲ་སྟྭ་ཤ་ཟའི་མདུང་དང་འཁར་འཛིན། ཨོཾ་སྟག་གི་པགས་པའི་ན་བཟའ་འཛིན་པ་ཅན། ཨོཾ་སྐུ་ཆེན་ཐུགས་ཀར་གིརྟ་འཛིན་ལ་འདུད། ཨོཾ་འཕགས་མ་རིག་མ་ལ་ཕྱག་འཚལ། ཨོཾ་འཕགས་མ་རིག་མའི་དབང་ཕྱུག་ཁམས་གསུམ་གྱིས་མི་ཐུབ། ཨོཾ་འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་འཇོམས། ཨོཾ་རྡོ་རྗེ་གདན་བཞུགས་ཆེན་གྱིས་མི་ཐུབ་དབང་བྱེད་ཅན། ཨོཾ་གཏུམ་མོ་ཁྲོ་མོ་གཟུགས་ཀྱི་མཚན་མ་གིས་མ་མཛད། ཨོཾ་བདུད་དང་དགྲ་བགེགས་ཀྱིས་མི་ཕྱེད་ཅིང་ཕྱོགས་ལས་རྒྱལ། ཨོཾ་རྨོངས་བྱེད་རི་རྒྱལ་རྨོངས་བྱེད་ཀུན་ལས་རྣམ་པར་རྒྱལ། ཨོཾ་རྡོ་རྗེ་ཕག་མོ་ཇོ་ཆེན་བདུད་འཇོམས་མ་ལ་འདུད། ལྷ་ཡི་ཚོགས་རྣམས་འདི་ནོར་བུའི་ཚོགས། ཧཱུྃ་བཛྲ་ཧེ་རུ་ཀ་ས་མ་ཡ། སུ་ཏོ་ཁེ་ནོ་སུ་ཁེ་ནོ་ན་རེ་ནོ། ཧེ་རུ་ཀ་མེ་མེ་ཛ་ཧེ་རུ་ཀ་མ། སེ་ཏོ་ཨོཾ་བྷེ། ཨོཾ་ཡོ་ག་ཤུདྡྷོ་སརྦ་དྷརྨ་ཡོ་ག་ཤུདྡྷོ། ཨོཾ་བཛྲ་མོ་འཇིག་རྟེན་པ་རྣམས་རང་གནས་སུ་གཤེགས། དཀྱིལ་འཁོར་གྱི་འཁོར་ལོ་བདག་ཉིད་ལ་ཐིམ་པར་གྱུར། རང་གི་གནས་རྣམས་སུ་ཟླ་བའི་དཀྱིལ། ཨོཾ་བཾ་དམར་པོ་རྡོ་རྗེ་པདྨ་སྙིང་ག་ཧཱུྃ་ལྗང་སྔོན་པོ་ཞིང་སྐྱོང་ཧ་ར་ཧྲཱིཿ་མོ་དྲིལ་བུ་ཧྲཱིཿ་ཧྲཱིཿ་ཆོས་བཟང་ཧཱུྃ་ཧཱུྃ་ལྗང་གུ་དྲག་ཤུལ་ཡན་ལག་ཐམས་ཅད་ལ་ཕཊ་ཕཊ། བཙུན་མོའི་ལྟེ་བ་ཨོཾ་ཉི་མ་ལ་རྡོ་རྗེ་ཕག་མོ་ངོ་བོ་ཨོཾ་བཾ་དམར་པོ་རྡོ། སྙིང་ག་ཉི་མ་ལ་གཤིན་རྗེ་མོ་ངོ་བོ་ཧཱུྃ་ཡིག་མགྲིན་པ་ཟླ་བ་ལ་རྨུགས་བྱེད་མོ་ངོ་བོ་ཧྲཱིཿ་མོ་དཀར་མོ། མགོ་བོ་ཉི་མ་ལ་གཅོད་བྱེད་མོ་ངོ་བོ་ཧྲཱིཿ་ཧྲཱིཿ། སྤྱི་གཙུག་ཏུ་ཉི་མ་ལ་དྲག་བྱེད་མོ་ངོ་བོ་ཧཱུྃ། དཔྲལ་བ་ཉི་མ་ལ་ཙཎྜི་ཀ་ངོ་བོ་ཕཊ་ཕཊ་དུད་ཁས་མཚན་པར་གྱུར། སྤྱི་བོ་ལ་སོགས་པའི་གནས་22་སྟེང་ལ་པུཉྩ་ཨུ་ཝ་གུ་ར་ནི་མ་ཀ་ཝུ་དྲིལ་བུ་ཀ་ལ་ཀ་ཏྲི་ཌྲི་སོ་སོ་ན་སི་མ་ཀོ་ན་ཐིག་ལེས་བརྒྱན་པར། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་གི་ཨ་ན་གི་ཨ་ན། གི་ཨ་ན་བ་ཡ་གི་ཨ་ན་བ་ཡ། ཨོཾ་ཨ་ན་ཡ་བ་བི་ཡ་ར་ཛ་ཧཱུྃ་ཧཱུྃ་བྷེ། སྲིད་པ་གསུམ་པ་ཀུན་ནས་བརྗིད་ཆགས་སྡུག་འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་། འདབ་མ་སྐུ་དང་ཆ་ལུགས་བརྗིད་ཆགས། ཧེ་རུ་ཀ་དཔལ་དེ་དང་ལྷན་ཅིག་དགའ། ལྷ་མོ་མཚན་མ་དམ་ཚིག་མཚན་མ་དང་། དེ་མཆོད་གསུང་དབྱངས་མཆོག་ཏུ། བདེན་པ་འདི་དག་གིས་ནི་ལྷ་མོ་རྣམས། བདག་ཅག་རྗེས་སུ་འཛིན་པའི་རྒྱུར། སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་ནི་ཧེ་རུ་ཀ། སེམས་ཅན་ཐམས་ཅད་ཧེ་རུ་གོ་འཕང་མཆོག་ལ་འགོད་པར་ཤོག། དཔག་བསམ་གྱི་ཤིང་། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དེ་མ་ཁྲོན་མ་ཀླུ་མ་གངས་མ། མེ་ཏོག་མ། མཇུག་ཏོ་མ། སྣ་ཚོགས་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་འཁོར་ལོ་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་ཐམས་ཅད་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་དང་བཅས་པ་འདྲེན་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་བཅས་པ་ཀུན་ཀྱང་འཁོར་ལོ་བདུན་པའི་མངའ་བདག་ཞབས་ཀྱི་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་དོན་གྲུབ་བསྟན་འཛིན་རྒྱ་མཚོའི་དཔལ་བཟང་པོའི་སྤྱན་སྔར་དཔལ་འཁོར་ལོ་དང་པོའི་དེ་ཉིད་ཀྱི་ཟབ་ཁྲིད་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་རྗེས་སུ་བཟུང་། སྐྱེ་མེད་རྣམ་གྲོལ་དུ་དབང་མ་བྱས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོས་ བདེ་ཆེན་རྒྱལ་པོ་བཅོམ་ལྡན་ཧེ་རུ་ཀ། བདེ་བའི་ཡུམ་མཆོག་རྡོ་རྗེ་རྣལ་འབྱོར་མ། བདེ་མཆོག་ངོ་བོ་མངོན་ཞེན་དྲིལ་བུ་པ། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། གྲུབ་པ་མཆོག་གི་སར་གཤེགས་རོལ་པའི། གྲུབ་ཆེན་གཙུག་ལག་ནཱ་ལེནྡྲ་པ། གྲུབ་པའི་སྤྱོད་པ་མཆོག་འཆང་ནག་པོ་པ། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། གསང་བ་ཀུན་གྱི་མཛོད་འཛིན་སྒོ་ཡི། གསང་སྔགས་ཉམས་སུ་དབང་ཕྱུག་རྣམ་རྒྱལ། གསང་ཆེན་བསྟན་པའི་མངའ་བདག་ཏེ་ལོ་པ། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། མཁའ་སྤྱོད་ལམ་བཟང་གསལ་མཛད་ནཱ་རོ་པ། མཁའ་སྤྱོད་ས་ལ་མངོན་ཤེས་འཕང་ལྡན། མཁའ་སྤྱོད་འགག་མེད་རྗེས་བཟུང་ཤེས་རབ། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། མི་མཇེད་མུན་པའི་མངའ་བདག་བློ་གྲོས། མ་ལུས་འགྲོ་བའི་ཉིན་བྱེད་ས་ཆེན། མ་ནོར་ལམ་སྟོན་བསོད་ནམས་རྩེ་མོ་ལ། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། སྔོ་སོགས་རིག་འཛིན་ས་ཞེས་གྲགས་པའི། མངོན་རྟོགས་རིས་མེད་དབང་ཕྱུག་ས་པའི། དངོས་ཀུན་དེ་བཞིན་ཉིད་གཟིགས་འཕགས་པའི། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། རིག་སྔགས་འཆང་བ་ཤ་ནའི་གོས། རིགས་ཀྱི་ཁྱབ་བདག་ན་བཟའ་དྲག་པོ། རིགས་ཀྱི་ཅོད་པན་བླ་མ་དམ་པའི། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། རྒྱལ་བ་གཉིས་པ་འཇམ་མགོན་ཙོང་ཁ། རྒྱལ་སྲས་གདུང་འཚོབ། རྒྱལ་བའི་གདུང་འཚོབ་བ་སོ་ཆོས་ཅན། གསོལ་བ་འདེབས་སོ་ཚིགས་བཅད་གསུམ་གྱུར་པ། ཟུང་འཇུག་མངོན་གྱུར་ཆོས་ཀྱི་རྡོ་རྗེ། ཟུང་འཇུག་གྲུབ་པའི་དཔའ་བོ་ཡིན་ས། ཟུང་འཇུག་ལམ་སྟོན་སངས་རྒྱས་ཡེ་ཤེས། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་སྙན་བརྒྱུད་མངའ་བདག་བློ་བཟང་ཆོས་རྒྱལ། སྙན་བརྒྱུད་མཛོད་འཛིན་དཀོན་མཆོག་རྒྱལ། སྙན་བརྒྱུད་སྤེལ་མཁན་ངག་དབང་ཆོས་ལྡན། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་མཁས་བཙུན་གྲུབ་དབང་བློ་བཟང་ཆོས་འཛིན། མཁས་གྲུབ་ཆེན་པོ་རོལ་པའི་རྡོ་རྗེ། མཁས་པའི་གཙུག་རྒྱན་བློ་བཟང་སྙན་གྲགས། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་ལམ་གྱི་རྣམ་དབྱེ་བདག་འཛིན་རྡོ་རྗེ། ཟབ་མོའི་དོན་གཟིགས་འཇམ་པའི་ཚུལ་ཁྲིམས། བདེན་དོན་སྨྲ་མཁས་འཇམ་པའི་རྡོ་རྗེ། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་ཟབ་མོ་མངའ་བརྙེས་གྲུབ་པའི་རྣལ་འབྱོར་དཔའ་བོ་བསྟན་འཛིན་མཁས་གྲུབ། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་ངེས་པའི་གནས་སུ་རྩེ་གཅིག་སྒྲུབ་པ། ངེས་དོན་སྙིང་པོའི་ཉམས་མྱོང་མཐར་སོན། ངེས་གསང་ལམ་སྟོན་པདྨ་རྡོ་རྗེ། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་རྡོ་རྗེ་དྲིལ་བུ་པ་ཡི་མེ། རྡོ་རྗེ་ཐེག་པའི་སྙིང་པོ་གཙོ་བོ། རྡོ་རྗེ་འཆང་དངོས་མིང་ཅན་དྲིན་ཅན། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་རྡོ་རྗེ་ཟུང་འཇུག་རྣལ་འབྱོར་ཆེན་པོས། བདེ་བ་མཆོག་གི་ལམ་བཟང་གསལ་མཛད། བདེ་ཆེན་མགོན་པོ་བློ་བཟང་ཡེ་ཤེས། གསོལ་བ་འདེབས་སོ་རྩེ་གཅིག་ཟུང་འཇུག་འདི་སྣང་སྐད་ཅིག་གློག་གི་འགྱུ་བ། སྲིད་པའི་འགྱུ་བ་སྲིན་པོའི་བསླུ་བྲིད། མཐོང་ཞིང་རྙེད་ནས་ཐར་པ་དོན་གཉེར། ངེས་འབྱུང་ཤུགས་དྲག་སྐྱེ་བར་བྱིན། མ་གྱུར་འགྲོ་རྣམས་སྡུག་བསྔལ་མེ་ཀློང་། ལྷུང་བའི་སྣང་བ་སྙིང་ནས་མ་བཟོད་པ། དེ་དག་དོན་དུ་རྫོགས་བྱང་དོན་གཉེར། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས། གྲུབ་མཆོག་སྐྱེ་བའི་གཤེགས་ཤུལ་མ་གྱུར། ལམ་བཟང་མཐར་ཐུག་དཔལ་ལྡན་དོན་གཉེར། རིམ་གཉིས་རྣལ་འབྱོར་ཟབ་མོ་མཐར་ཐུག་སྒྲུབ་པ་མཐའ་རུ་ཕྱིན་པར་བྱིན་གྱིས། འཆི་བའི་མཐའ་ཡང་བཅོམ་ལྡན་ཧེ་རུ་ཀ། དཔའ་བོ་རྣལ་འབྱོར་མ་ཡི་སྐུ། ངོ་མཚར་རོལ་མོ་སྒྲ་བཅས་གསོལ་བ། མཁའ་སྤྱོད་རིག་འཛིན་དྲུང་དུ་ཁྲིད་པ། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད། བླ་མ་ཧེ་རུ་ཀ་པས་རྗེས་བཟུང་། ས་ལམ་བགྲོད་པ་གེགས་མེད་མཐར་ཕྱིན། དོན་གྱི་རྒྱལ་པོའི་སྐུ་མྱུར་དུ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་འགྲུབ་པར་ཤོག། ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་མཐའ་བཅོས་མ་ཚུན་ཆད་ལེགས་པར་གསལ་བཏབ་ནས་གསན་པར་ཞུ། སེམས་བསྐྱེད་ཆོས་ཀྱི་དབང་དུ་བྱས་ན། འོ་ད་འདི་ལ་མ་གཞི་འདི་རེད། བྱུང་ན་ནི་ཁྲིད་གཅིག་གི་ཐོག་ལ་ལུང་མང་བྱས་ནས་བཤད་དགོས་རེད་དེ། དེ་བཤད་པ་ལ། དག་ཁྲིད་བསྐྱེད་རྫོགས་གཉིས། པཎ་ཆེན་བསྐྱེད་རྫོགས་རིམ། ལྕང་སྐྱའི་བསྐྱེད་རིམ་བྱས་དཔེ་ཆ་མང་པོ་རེད། དེ་ཚོ་ཀློག་ཐུབ་ས་མ་རེད། དེ་ཡིན་ཙང་ཨ་ནི་ཁྲིད་དོན་དག་ཁོ་ར་ཞུ་ན་འགྲིག་གི་ཡིན་པ་འདྲ། དེ་ཡིན་ཙང་། བྱིན་རླབས་ཀྱི་གཏེར་ཆེན་པོ་དཔལ་འཁོར་ལོ་སྡོམ་པའི་དྲིལ་བུ་ལུས་དཀྱིལ་གྱི་རིམ་པ་དང་པོའི་ཟིན་བྲིས་བདེ་ཆེན་རྒྱ་མཚོའི་འཇུག་ངོགས་ཞེས་བྱ་བ་བཞུགས་སོ། ད་དཔེ་ཆ་འདི་རེད། ཟིན་བྲིས་རེད། ད་འདིའི་ཐོག་ལ་ཚང་ཚང་ཞུ་ན་ནི། ཨ་ནི། དག་ཁྲིད་དང་པཎ་ཆེན་རྫོགས་རིམ་དང་གང་ག་ལོ་ད་རྫོགས་རིམ་ཡོད་མ་རེད། དག་ཁྲིད་དང་། པཎ་ཆེན། བསྐྱེད་རིམ་གཉིས་ཆ་འདི་ནས་མཐུད་དེ་ཡོད་རེད། ཚིག་ཡན་ཆད་ནི་ཚང་དེ་ཡོད་རེད། ད་བསྐྱེད་རིམ་གྱི་ཁྲིད་དེ་བདག་བསྐྱེད་ཁོ་རང་ཐོག་ནས་ཁྲིད་ཀྱི་ཡིན། ཏོག་ཙམ་གོ་བརྡ་འཕྲོད་ཆེད་རེད། བདག་བསྐྱེད་བརྗོད་བྱ་ཡོད་ན་མེད་ན། བརྗོད་བྱ་རེད། འདུག་བདག་བསྐྱེད་རྒྱས་པ་བརྗོད་བྱ་འདུག་བས་རྒྱས་པ་དེ་འདུག་རྒྱས་པ་འདུག་ཡོད་ན་ཨ་ནི་དཔེ་ཆ་ཡོད་ཙང་དེ་ར་སྤྲོད་བྱས་ནས་བདག་བསྐྱེད་ཐོག་ལ་ཁྲིད་བཞག་ན་མ་གཏོགས་འདི་ལུང་འབུལ་ནས་འདི་ཐོག་ལ་བཤད་པ་རྒྱབ་བྱས་ན་ར་མ་འཕྲོད་པ་བྱས་ཡང་ནས་ཡང་མ་ངེས་པ་ཞིག་རེད། འདི་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གི་གསུང་ཟིན་བྲིས་ལ་བཏབ་ནས་ནི་དག་ཁྲིད་དང་། པཎ་ཆེན་རྫོགས་རིམ། ལྕང་སྐྱའི་བསྐྱེད་རྫོགས་གཉིས། དྭགས་པོའི་བསྐྱེད་རྫོགས་གཉིས་གང་ག་གི་ཚིག་འདི་ན་འདུས་ཡོད་རེད། འདུས་ཡོད་ཡིན་ཙང་འདི་བླ་མ་སྐྱབས་རྗེ་རྡོ་རྗེ་འཆང་གསུང་རེད། བྱིན་རླབས་ཅན་ཞིག་རེད། དེ་འདྲ་ཡིན་ཙང་འདི་ལ་རྟེན་འབྲེལ་གྱི་མགོ་ནས་མ་ནས་ལུང་ཕྲན་བུ་ཅིག་ཕུལ་གི་ཡིན། རྒྱལ་ཀུན་སྤྱི་གཙུག་ཉིད་ཀྱང་ཐ་མལ་ཚུལ། ཐ་མལ་ཚུལ་གྱིས་རྒྱལ་བའི་མཛད་པ་ཅན། དམན་ལ་དམན་པའི་ཚུལ་གྱིས་བདེ་ཆེན་དབྱིངས། ཚེ་འདིར་བརྩོན་མཛད་དྲིན་ཅན་བླ་མས་སྐྱོངས། རྒྱལ་ཀུན་གསང་གསུམ་འཁོར་ལོས་མཚན་པའི་སྐུ་ར་གཅིག་ཏུ་བསྡོམས་པ་ཟླ་བའི་ཅོད་པན་འཆང་། ཞབས་སེན་ཕྱི་ནང་གསང་འདུས་ལས་རྒྱས་པའི་དཔལ་རྟགས་སྙིང་གི་བའི་དོ་ར་རྟགས་ཆོས་ཀྱི་བའི་དབྱིངས་ཀྱི་བའི་ལྷན་སྐྱེས་མཐར་ཐུག་སྒྱུ་མའི་སྲོལ་རྒྱས་སྙིང་བའི་འཛུམ་བག་གཡོ་བའི་རྩི་ལྡན་མ། རྗེས་ཆགས་སྙིང་རྗེའི་རོལ་པའི་སྐུ་གསུང་བགྱི་བའི་གོ་འཕང་མཚན་ལྡན་བརྒྱན་པའི་རྩི་དཀར་རྩོད་ལུས། ཉེར་ཞི་ཡུལ་དུ་རྗེས་སོང་དཔའ་བོའི་གཙོ། རང་རིགས་དགྲ་བགེགས་བསམ་ཡས་སྒྱུ་འཕྲུལ་ཅན། རྫུ་འཕྲུལ་ཡིད་ལྟར་མྱུར་བའི་ཤོག་བུ་ཆགས་མེད་ཕྱི་ནང་གསང་བའི་ལྡོང་རོས་མ་ཡི་མཛོད། མདོ་རྒྱུད་རྒྱ་མཚོ་ཡང་བརྩེ་བའི་བླ་མས་ཐེག་མ་བརྗོད་བྱེ་བའི། བཅོས་མ་བརྗོད་བྱེ་བའི་སྙིང་བཅུད་དྲིལ་བུའི་བློ། བདེ་མཆོག་ལུས་ཀྱི་བའི་བསྐྱེད་རིམ་ཟབ་མོའི་གནད། དཔལ་ལ་བླ་མ་ལྷ་ཡི་སྣང་བ་སྩོལ། འདིར་ཁྱབ་བདག་འཁོར་ལོ་མགོན་པོ་རྗེ་བླ་མ་བཀའ་དྲིན་གསུམ་ལྡན་གྱི། རྡོ་རྗེ་འཆང་ཆེན་པོ་ཕ་བོང་ཁ་བ་བདེ་ཆེན་སྙིང་པོ་དཔལ་བཟང་པོའི་ཞལ་སྔ་ནས། གྲུབ་མཆོག་དྲིལ་བུ་པའི་ཞབས་ལུགས། གྲུབ་མཆོག་དྲིལ་བུ་ཞབས་ལུགས་དཔལ་ལྡན་འཁོར་ལོ་སྡོམ་པའི་ལུས་དཀྱིལ་བགྱི་བའི་རིམ་གཉིས་ཀྱི་ཉམས་ཁྲིད་ནོན་པའི་བསྐྱེད་རིམ་བགྱི་བའི་ཟིན་བྲིས་པའི་ཆེ་ལོང་ཙམ་ཞིག་བྲིས་པ་ལ། འོ་ལགས་སོ། ཁ་སང་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས་པའི་ནི་འཇུག་པ་ནི་སྐལ་བ་བཟང་པོ་ལེགས་པར་གསུངས་ལ་དགའ་བའི་བཞིན་གྱི་མདོག་ན། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡི་རྣ་ཡི་སྣོད་ཀྱི་སྐྱོན་སྤོང་ལ་གསུངས། སྤོང་ལ་ཉོན་ཞེས་འདྲེན་པར་མཛད་དེ་སྐྱེས་བུ་གསུམ་གྱི་ལམ་རྒྱགས་ལ་ཆ་ཚང་བ་དང་འབྲེལ་བའི་ཀུན་སློང་བཅོས་ཚུལ་སྤྱི་དང་། ལྷག་པར་རང་ཅག་དལ་འབྱོར་ལན་གཅིག་ཙམ་ཐོབ་པ་འདི་དོན་དང་ལྡན་པར་བྱ་དགོས་པས་དེ་ལ་ཆོས་ཉམས་སུ་ལེན་དགོས། ད་འདི་ལ་སྔོན་འགྲོའི་བཤད་པ་ཡག་པོ་བྱས་ནས་ཁྲིད་རེ་རེ་བཤད་པའི་ཉེ་འཁོར་དེ་སྔོན་འགྲོ་ཀུན་སློང་བཅོས་ཡ་ལམ་རིམ་གྱི་ཆོས་རེ་རེ་བཤད་དགོས་ཀྱི་ཡོད་རེད། ད་དེ་འདྲའི་བཤད་ལོང་གི་ང་ཚོ་དུས་ཚོད་ཡོད་མ་རེད། ཡོད་མ་རེད། དེ་ནས་ཁྱེད་རང་ཚོ་བས་ད་ལྷ་ཆོས་མ་བྱས་ལམ་རིམ་དེ་ལ་ནན་ཏན་ཡག་པོ་མ་བྱས་ན། ཨ་ནི། འགྲིག་གི་ཡོད་མ་རེད། ངས་ཉི་མ་རྟག་པར་ཞུ་བསྡད་ན་དུས་ཚོད་ཀྱིས་འགྲིག་གི་ཡོད་མ་རེད། ཨ་ནི། ལུང་གང་ག་ལོག་ལོག་བསྡད་ནས་ཚར་གི་ཡོད་མ་རེད། ང་ཚོ་ཡུན་རིང་པོ་ཞེ་དྲག་ཅིག་འགོར་འགྲོ་གི་ཡོད་རེད། ཞག་པོ་མང་པོ་འགོར་འགྲོ་གི་ཡོད་རེད། དུས་ཚོད་ཉུང་ཉུང་སོང་ཙང་ཨ་ནི་ཚར་གི་ཡོད་མ་རེད། བྱས་ཙང་ངས་ཁོ་ར་པའི་དངོས་དངོས་རྗེན་རྗེན་ཁོ་ར་མ་ཞུ་བཞག་གི་ཡིན་མ་གཏོགས་ཀུན་སློང་བཅོས་ཡག་དུས་ཚོད་ད་ཐུགས་བསམ་ཡག་པོ་བཞེས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་དགོས་བསམ་པའི་བསམ་བློ་དེ་བཏང་ནས་ཉན་དགོས་རེད་མ་གཏོགས་ཨ་ནི་སོ་སོའི་དོན་དག་རབ་ཀྱི་བསམ་བློ་གཏོང་གི་བསྡད་ན་ཨ་ནི་ཆོས་དེ་པའི་སྣོད་ཀྱི་བ་རྫས་བཞག་གི་རེད། ད་འདི་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀའི་དོན་དག་ལས་བསྐྱེད་རིམ་རེད། བདག་བསྐྱེད་གང་ནི་བསྐྱེད་རིམ་བཤད་དགོས་རེད། བསྐྱེད་རིམ་བདག་བསྐྱེད་ཀྱི་བསྐྱེད་རིམ་རྫོགས་འགྲོ་གི་རེད། བྱས་ཙང་བསྐྱེད་རིམ་རེད་དེ། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡག་དེ་ཆོས་ཕུང་84000། སྡེ་སྣོད་10། པའི་གསུང་རབ་ཡན་ལག་12་སྡེ་སྣོད་གསུམ་གྱི་ནང་དུ་བསྡུས་ནས་གསུང་ཚད་པོ་གང་ག་ལོག་པའི་སེམས་འདུལ་བའི་གདམས་པ་ཤ་སྟག་ལ་གསུངས་ཡོད་པ་དང་། སངས་རྒྱས་ཐོབ་པའི་གདམས་པ་ཤ་སྟག་རེད། སངས་རྒྱས་ཀྱི་གསུང་གང་ག་ལོག་ཡིན་ནའི་མཐར་ཐུག་སངས་རྒྱས་ཐོབ་ཡག་གི་ཐབས་མ་གཏོགས་ཡོད་མ་རེད་དེ། ཁབ་སུ་ཡང་སངས་རྒྱས་ཐོབ་ཡག་སྐལ་བ་མེད་མཁན་མོས་པ་མེད་མཁན་ཚོ་ལ་པའི་ཁབ་སུ་གི་པའི་ཞི་བ་མྱང་འདས་ལ་ཁྲིད་ཡག་འདྲ་པོ་དེ་འདྲ་གི་ཐབས་བྱས་རེད། རིམ་པས་ཕུགས་ལ་སངས་རྒྱས་ས་ལ་ཁྲིད་ཡག་ཡིན་ཙང་སངས་རྒྱས་ཀྱི་གསུང་གང་ཡིན་པ་དེ་པའི་སངས་རྒྱས་ཐོབ་པའི་ཐབས་ཤ་སྟག་གསུངས་ཡོད་རེད། ད་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་གང་ག་ལོག་བསྡུས་ན་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས། ཐེག་པ་དམན་པ་དེ་སངས་རྒྱས་ཀྱིས་པའི་རྐང་བཙུགས་ཆོས་གཞན་པ་ཅིག་གསུངས་པ་དང་མ་རེད་པ། དེ་གང་ཟག་གི་སྣོད་དེ་དམན་པ་ཡིན་ཙང་ཐེག་པ་ཆེན་པོ་ཆོས་གསུངས་ན་རྣ་བར་མ་འགྲོ། སྐུར་བ་བཏབ་དམྱལ་བ་ནས་ལྷུང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་ལ་ཐེག་པ་དམན་པ་གསུངས་ཡོད་རེད། སེམས་ཅན་གྱི་གདུལ་བྱའི་སྣོད་ཀྱི་དབང་དུ་བྱས་པ་མ་གཏོགས་སངས་རྒྱས་རང་གི་དབང་བྱས་ནས་གསུང་ཡ་ཡོད་མ་རེད། ད་ཐེག་པ་ཆེན་པོ་དེ་ལ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་ཐེག་པ་གཉིས། སྤྱིར་བཏང་རྒྱུ་འབྲས་ཀྱི་ཐེག་པ་བཞག་དགོས་པའི་རྒྱུ་མཚན་བྱས་ན་ནི། སངས་རྒྱས་ས་ཡི་འབྲས་བུ་སངས་རྒྱས་ས་ཡི་ཡང་དག་བཞི་དང་རྣམ་པར་ཐར་པ་བསྒོམ་པའི་ལམ་རང་ལམ་དུ་བསྒོམ་དུ་ཡོད་མཁན་དེ་གསང་སྔགས་ཐེག་པ། འབྲས་བུ་སངས་རྒྱས་ས་ཡི་ཡང་དག་བཞི་དང་རྣམ་པར་ཐར་པ་བསྒོམ་པ་མེད་པ། སངས་རྒྱས་ས་ཡི་འགྲོ་བྱེད་ཀྱི་རྒྱུ། ཚོགས་གཉིས་ལ་བསླབ་དགོས་མཁན་དེ་ལ་ཕ་རོལ་ཏུ་ཕྱིན་པ། རྒྱུ་ཕ་རོལ་ཏུ་ཕྱིན་པ། རྒྱུ་འབྲས་ཀྱི་མིང་བཏགས་དགོས་ཡ་རྒྱུ་མཚན་དེ་འདྲ་རེད་དེ། ད་དུ་ཞུ་གི་བསྡད་ན་དོན་དག་མེད་པ། པའི་ཚོགས་ཐེངས་གཅིག་བཅད་ཆོག་གི་རེད། ད་དེ་འདྲ་ཡིན་ཙང་གསང་སྔགས་ཐེག་པ་ལས་ཕར་ཕྱིན་ཐེག་པ་ལས་གསང་སྔགས་རྡོ་རྗེ་ཐེག་པ་དེ་སངས་རྒྱས་པ་ལ་མགྱོགས་པ་ཡོད་རེད། ཚེ་གཅིག་ལུས་གཅིག་ཏུ་སངས་རྒྱས་ཡ་ཡོད་རེད། གསང་སྔགས་དེ་ལ་རྒྱུད་སྡེ་རིམ་པ་བཞི་ཡོང་དགོས་ཡ་དེ། གདུལ་བྱ་དབང་པོ་རྣོ་རྟུལ་གྱི་དབང་བྱས་ནས་ཡོང་ཡོད་ཡིན་ཙང་། གསང་སྔགས་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་རེད་དེ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་པོ་དེ་ལ་ཡང་བླ་མེད་རྒྱུད་ལ་མ་ཞུགས་པ་ཁོ་རང་རང་ལམ་རྐྱང་རྐྱང་གིས་སངས་རྒྱས་ཀྱི་ཡོད་མ་རེད། རྒྱུད་སྡེ་འོག་མ་གསུམ་ལ་ཚེ་གཅིག་ལུས་གཅིག་སངས་རྒྱས་པ་ཡོད་རེད་དེ། བའི་ཚེ་ཡི་རིག་འཛིན་གྲུབ་ལོ་སྟོང་ཕྲག་ཙམ་བསྡད་ནས་བའི་ཉམས་ལེན་བྱས་དེ་ནས་ཡར་བླ་མེད་ལ་ཞུགས་ནས་སངས་རྒྱས་དགོས་ངེས་ཅིག་རེད། ཕར་ཕྱིན་ཐེག་པའི་ལམ་ལ་ཞུགས་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་ཁ་ལ་ཁ་ཡང་གསང་སྔགས་ཀྱི་ལམ་ལ་ཅིག་མ་ཞུགས་པ་སངས་རྒྱས་ས་ཡོད་མ་རེད། གང་ལྟར་ཡིན་པའི་སངས་རྒྱས་པ་ལ་གསང་སྔགས་ལ་མ་ཞུགས། གསང་སྔགས་བླ་མེད་ཀྱི་ལམ་དེ་ལ་མ་ཞུགས་པར་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་གསང་སྔགས་བླ་མེད་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་ཡོད་དང་ཚེ་གཅིག་ལུས་གཅིག། རྒྱུད་སྡེ་འོག་མ་གསུམ་ལ་བརྟེན་ནས་ཚེ་ཡི་རིག་འཛིན་བསྒྲུབས་ནས་སངས་རྒྱས་ནས་པའི་ལོ་སྟོང་ཕྲག་མང་པོ་པའི་སྡོད་ཡག་གི་ཉམས་ལེན་བྱས་ནས་དེ་ནི་གཞི་ནས་ཡར་བླ་མེད་ལ་ཞུགས་ནོ་མ་གཏོགས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཡ་ཡོད་མ་རེད། ཡིན་ནའི་ཕར་ཕྱིན་ཐེག་པ་ལ་ནི་ཞེ་དྲག་མགྱོགས་པོ་རེད། བསྐལ་པ་གྲངས་མེད་ཞེ་དྲག་སྒུག་དགོས་མ་རེད། ད་ལམ་མྱུར་ཤོས་བླ་མེད། བླ་མེད་ལ་ཡང་ཕ་རྒྱུད་མ་རྒྱུད་གཉིས། དེ་བས་ནང་གི་ཀྱང་མ་རྒྱུད། མ་རྒྱུད་ལ་སྟོང་ཕྲག་འོ་འདིར་དུང་ཕྱུར་ཕྲག་གཅིག་དང་བྱེ་བ་ཕྲག་དྲུག་ཡོད་རེད། དེ་ཡི་ནང་ནས་པའི་དྲག་ཤོས་དགུ་ཤོས་དེ་འཁོར་ལོ་སྡོམ་པའི་རྒྱུད། འོ་ད་མ་རྒྱུད་ཀྱི་ནང་གཙོ་བོ་ཞིག་རེད། འཁོར་ལོ་སྡོམ་པའི་རྒྱུད་ང་རང་ཚོ་ཉམས་སུ་ལེན་ཡག་དེ་ཆོས་ཀྱི་ངོས་ནས་བྱེད་ཀྱི་ནི་འདི་ལྷག་པ་ད་བཙལ་འགྲོ་ས་ཁག་པོ་རེད། སྤྱིར་བཏང་གསང་བདེ་འཇིགས་གསུམ་ཟེར་བྱས་དེང་སང་གྲགས་དགོས་ཡག་དེ་ཕ་རྒྱུད་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ་རེད། ཁོ། རྡོ་རྗེ་འཇིགས་བྱེད་དེ་ནི་པའི་ཕ་རྒྱུད་མ་རྒྱུད་གཉིས་ཀའི་གོ་ཆོད་མཁན་ཡིན་གྱི་ཕ་རྒྱུད་རེད་དེ་གཉིས་ཀའི་གོ་ཆོད་བསྡད་མཁན། གཞན་དང་མི་འདྲ་བའི་ཁྱད་ཆོས་ལྔ་དང་ལྡན་པ་ཅིག་རེད། བདེ་མཆོག་དེ་ནི་དེ་བས་ཀྱང་པའི་སངས་རྒྱས་ཡག་གི་སྐྱེས་བུ་དམ་པ་སྔ་མ་ཚོ་གི་ཐུགས་དམ་གྱི་མཐིལ། ཁོ་ལ་ཡང་ཁྱད་ཆོས་ལྔ་ཡོད་བསྡད་པ་རེད། འོ་དེ་འདྲ་ཡིན་ཙང་གསང་བདེ་འཇིགས་གསུམ་ཀ་ལ་པའི་ཡ་མ་བྲལ་བ་ཉམས་སུ་ལེན་མཁན་ང་རང་ཚོ་པའི་དགེ་ལུགས་ཀྱི་བླ་མ་དམ་པ་ཚོ་ཡིན་ན་གསང་བདེ་འཇིགས་གསུམ་ཀ་ཡ་མ་བྲལ་གྱི་ཉམས་སུ་ལེན་ནས་འོ་ད་ཚེ་གཅིག་ལ་གྲུབ་པའི་དབང་ཕྱུག་ཆེན་པོ་ལ་གཤེགས་འགྲོ་མཁན་ཤ་སྟག་ཅིག་ཡོད་རེད། ད་འོ་ན་བའི་གསང་སྔགས་དེ་མྱུར་པོ་དེ་བས་ནང་ནས་ཀྱང་གསང་བདེ་འཇིགས་གསུམ་བླ་མེད། འཁོར་ལོ་སྡོམ་པ་བྱིན་རླབས་ཆེན་པོ་དེ་འདྲ་ཡིན་ཙང་པའི་ལས་སླ་པོ་མགྱོགས་པོ་ཅིག་སངས་རྒྱས་ཀྱི་རེད་བསམ། སོ་སོའི་ལས་ཀ་དཀའ་ལས་རྒྱག་མི་དགོས་པ་བསམ་པ་རེ་བཏང་ན་ནི་ལེ་ལོ་རེད། དེ་འདྲ་དྲན་ཆོག་གི་མ་རེད། དཀའ་ལས་རྒྱག་སྙིང་མ་འདོད་སངས་རྒྱས་སྙིང་འདོད་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཡག་པོ་སྒོམ། རང་གི་ངོས་ནས་སྙིང་སྟོབས་ཆེན་པོ། བསྐལ་པ་གྲངས་མེད་གསུམ་མི་དགོས། བསྐལ་པ་གྲངས་མེད་པའི་དཔག་ཏུ་མེད་པ་པའི་དཀའ་ལས་བརྒྱབ་ས་སེམས་ཅན་གྱི་དོན་དག་ལ་དམྱལ་བ་དང་འགྲོ་དགོས་ནའི་དཀའ་ཚེགས་རྩ་ནས་མེད་པ་སོ་སོའི་ངོས་ནས་བྱེད་ཐུབ་མཁན་ཅིག་རང་གི་ངོས་ནས་ཐུབ་པ་རེད་དེ་སེམས་ཅན་གྱི་ངོས་ནས་མི་བཟོད་པ་ཅིག་དགོས་ད་ཡང་ཉིད། རང་གི་དཀའ་ལས་རྒྱག་བསྐལ་པ་མང་པོ་དཀའ་ལས་རྒྱག་གི་བསྡད་ན་བསྐལ་པ་དེའི་རིང་ལ་སེམས་ཅན་དམྱལ་བ་པ་ཚོ་དམྱལ་བ་ན་བསྡད་ཡོད་རེད། ཡི་དྭགས་དུད་འགྲོ་སུ་དང་སུ་ཡིན་ན་སྡུག་བསྔལ་དེ་ག་མྱངས་ནས་བསྡད་དགོས་པ་ཡིན་ཙང་སེམས་ཅན་ལ་མི་བཟོད་ནས་སེམས་ཅན་ཚོ་སྡུག་བསྔལ་ལས་པའི་མགྱོགས་པོ་ཅིག་བཏོན་དགོས་འདུག་བསམ་པ་བྱས། སེམས་ཅན་སྡུག་བསྔལ་ལས་སྒྲོལ་བ་དེ་མགྱོགས་པོ་བྱེད་དགོས་ན་རང་སངས་རྒྱས་གོ་འཕང་མགྱོགས་པོ་ཐོབ་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་དགོས་ན་ལམ་མགྱོགས་པོ་ཕྱིན་ནས་འགྲོ་དགོས་ཀྱི་རེད། བསམ་བློ་དོགས་སུ་བཏང་དགོས་རེད། ད་འདི་ས་བཅད་བྱེད་ཀྱི་ཡིན་ན་འཁོར་ལོ་སྡོམ་པ་བདེ་མཆོག་གི་པའི་རྣམ་གཞག་ཡག་པོ་ཅིག་ཤེས་པ་ལ་ཕྱིའི་སྣོད་ཀྱི་འཇིག་རྟེན་ཆགས་ལུགས། དེ་སྣོད་བྱེད་པའི་ནང་བཅུད་ཀྱི་རྟེན་ནི་ལྷ་ཡི་དཀྱིལ་འཁོར་དུ་བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་བྱིན་གྱིས་བརླབས་ལུགས། གདམས་ངག་འདི་ཡི་པའི་ཁུངས་དང་བཅས་པའི་བརྒྱུད་པའི་རྣམ་གཞག་བཅས་ཁུངས་དང་བཅས་པ་གང་ག་བཤད་དགོས་ཡ་ཆེ་བ་རེད། པའི་ཕྱི་འཛམ་བུ་གླིང་ནས་མཚོན་པའི་གླིང་བཞི་རི་རབ་དང་བཅས་པ་ག་རེ་ཐོག་མར་ག་འདྲའི་གྲུབ་མེད་དེ་ཤེས་དགོས་རེད། དེ་ཤེས་ནས་ནི་ཐོག་མར་གྲུབ་དུས་སངས་རྒྱས་ཀྱི་ཞིང་ཁམས་འདྲ་པོ་ཡག་པོ་ཡོད་མ་དང་། ཨ་ནི་སངས་རྒྱས་ཚོ་གི་པའི་བྱིན་གྱིས་བརླབས་ནས་འཁོར་ལོ་སྡོམ་པ་གི་པའི་བྱིན་གྱིས་བརླབས་ནས་ཨ་ནི་དབང་ཕྱུག་བཞི་དང་བཏུལ་ནས་འཁོར་ལོ་སྡོམ་པའི་གཞན་དོན་མཛད་ལུགས། དེ་ཤེས་སོང་ན་འཁོར་ལོ་སྡོམ་པའི་ལམ་ལ་བསླབ་དགོས་ཡིན་ཙང་། ལོ་རྒྱུས་དེ་ཚོ་ཤེས་དགོས་རེད་དེ་ཨ་ལས། སྣོད་ཀྱི་འཇིག་རྟེན་ཆགས་ལུགས་དེ་རེ་བཤད་མི་དགོས་ཤིག་སྣོད་ཀྱི་འཇིག་རྟེན་ཆགས་ལུགས་དེ་མ་གོ་བ་བྱས་ག་རེ་བྱས་ནས་གླིང་བཞི་གླིང་ཕྲན་འཛམ་བུ་གླིང་གང་ག་ཆགས་ཚར་རེད། ཆགས་པའི་ནང་ནས་ད་པའི་དགའ་རོགས་ཕྱིན་ཚར་རེད། དེ་ཧ་མ་གོ་ནས་མ་གོ། ད་བརྟེན་པ་བཅུད་ཀྱི་འདི་རེད་བ། ནང་བཅུད་ཀྱི་རྟེན་ལྷ་ཡི་དཀྱིལ་འཁོར་དུ་བྱིན་གྱིས་བརླབས་ལུགས་ཟེར་ཡ་དེ། སྣོད་ཀྱི་འཇིག་རྟེན་འདི་ལ་དེ་རེད་ཟེར་འཁོར་ལོ་བདེ་མཆོག་གི་ལོ་རྒྱུས་དེ་བཤད་དགོས་ཀྱི་ཡོད་རེད། དེ་ཧ་གོ་དགོས་རེད། སྣོད་ཀྱི་འཇིག་རྟེན་འདི་ཆགས་འོང་དུས་འཛམ་བུ་གླིང་གཅིག་གིས་ཚད་གི་མ་རེད། འཛམ་བུ་གླིང་བྱེ་བ་ཕྲག་བརྒྱ། རི་རབ་བྱེ་བ་ཕྲག་བརྒྱ། གླིང་བཞི་གླིང་ཕྲན་དང་བཅས་པ་བྱེ་བ་ཕྲག་བརྒྱ་མཉམ་དུ་ཆགས་པ་རེད། ད་འཛམ་བུ་གླིང་འདི་ལ་གཞན་དེ་པའི་བསྐལ་པ་ཡན་པ་ཚོ་དང་མི་འདྲ་བ་འདི་ལ་དངོས་གནས་སངས་རྒྱས་སྟོང་ཡང་བྱོན་པ་རེད། ཆོས་ཡང་དར་རེད། དེ་འདྲ་གི་པའི་བརྟེན་པ་སྣོད་ཀྱི་འཇིག་རྟེན་པའི་བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་བྱིན་གྱིས་བརླབས་ནས་འཁོར་ལོ་སྡོམ་པ་གི་པའི་ཉམས་ལེན་བྱེད་རྒྱུ་ཡོང་ཡ་དེ་གི་ལོ་རྒྱུས་བཤད་དགོས་ན་ནི་དེ་ལ། འདི་ཡོད་རེད། སྣོད་ཀྱི་འཇིག་རྟེན་དེ་སངས་རྒྱས་ཞིང་དུ་བྱིན་གྱིས་བརླབས་ཡ་དེ་ལ་ལོངས་སྐུ་སངས་རྒྱས་ཞིང་དུ་བྱིན་གྱིས་བརླབས་ལུགས། སྤྲུལ་སྐུ་སངས་རྒྱས་བྱིན་གྱིས་བརླབས་ལུགས་གཉིས་ཡོད་རེད། ད་ལོངས་སྐུ་སངས་རྒྱས་ཞིང་དུ་བྱིན་གྱིས་བརླབས་ལུགས་བྱས་ན་བསྐལ་པ་འདི་མ་ཆགས་གོང་གོང་གི་ས་སྔ་མ་སྔ་མ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཚར་རེད། ཐོག་མར་ང་རང་ཚོ་དང་གཅིག་པ་བྱས། བའི་དམྱལ་བ་ནང་ལ་མར་འགྲོ། བའི་སྡུག་བསྔལ་མང་པོ་མྱོང་གང་ཡང་བྱེད་ཡོད་དང་། ཡོངས་རྫོགས་ཅིག་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་འོག་མིན་རྣམ་པ་བཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་ནང་ལ། དེ་ནས་རྣམ་པར་སྣང་མཛད་ཐུབ་པ་གངས་ཅན་མཚོ་གི་ངོ་བོར་ལ་སངས་རྒྱས་ནས་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཡི་བའི་སྤྲུལ་སྐུ་བྱེ་བ་ཐེར་འབུམ་གྱི་སེམས་ཅན་གྱི་དོན་མཛད་ནས་བཞུགས་དང་བཞུགས་བཞིན་པ་སྔ་མ་སྔ་མ་ནས་ད་ལྟ་ཕན་དེ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་བྱོན་མཁན་འདི་རྒྱུ་ཚ་རེད། ཁོང་གི་སྤྲུལ་པ་གཅིག་རེད། སྤྲུལ་པ་མང་པོ་སྤྲུལ་དགོས་རོགས། སེམས་ཅན་གྱི་དོན་དག་ལ་བའི་སྤྲུལ་པ་སེམས་ཅན་གྱི་གྲངས་དང་མཉམ་པར་སྤྲུལ་དགོས་ཡིན་ཙང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་རེད། དེ་མ་བྱུང་གོང་ནས་རེད་པས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་སངས་རྒྱས་ཚར་རེད། སངས་རྒྱས་ཞིང་ཁམས་ནང་ལ། ལོངས་སྤྱོད་རྫོགས་པའི་སྐུ་བྱས་ནས་བཞུགས་ཡོད། ཨ་ནི་སྤྲུལ་པའི་སྐུ་བྱེ་བ་ཐེར་འབུམ་སེམས་ཅན་གྱི་གྲངས་དང་ཉུང་ཕར་སྤྲུལ་གྱི་རེད། སེམས་ཅན་གྱི་ལས་དང་སྐལ་བ་རྫོགས་སོང་ན་ཡར་བསྡུ་ནས་མྱ་ངན་ལས་འདས་ཚུལ་མཛད་ཀྱི་རེད། ཡང་སེམས་ཅན་ལས་དག་པ་ཚོ་སྙིང་པོ་ལ་བྱོན་ཡོང་གི་རེད། ད་ནི་ཕན་ལ་དེ་འདྲས་རེད། ད་བསྐལ་པ་འདིའི་དབང་དུ་བྱས་ན་ཡང་ཐོག་མར་བསྐལ་པ་བཟང་པོ། ཚེ་རིང་པོ་ཚེ་ལོ་80000་ཙམ་ཡོད་དུས་ནས་དེ་ཚེ་མང་མང་མང་འགྲིག་ཡོང་དུས། དེ་ལ་གཉིས་ལྡན་གསུམ་ལྡན་རྩོད་ལྡན་ཟེར་ཡ་འདྲ་པོ་དེ་འདྲས་ཀྱི་དུས་ཚོད་དུས་རབས་མང་འགྱུར་ཡོང་དུས། སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་ཚོ་བའི་ཚེ་ལོ་100་པ། ཚེ་ལོ་20000་ཡས་བརྒྱ་ལ་ཕེབས་ཚར་རེད། ད་ཚེ་ལོ་100་པའི་དུས་སངས་རྒྱས་ཤཱཀྱ་ཐུབ་པ་དེ་ཡི་གོང་དེ་རེད། ད་རྩོད་ལྡན་གྱི་དུས་ད་དུ་བཤད་དགོས་མི་འདུག་ཨ་ལི་ཡུལ་ཤ། རྩོད་ལྡན་གྱི་དུས་ལ་བབས་ཡོང་དུས་ཨ་ནི་བས། འཛམ་བུ་གླིང་དེ་སྡུག་ཅག་ཞེ་པོ་ཅིག་ལ་ཆགས་ནས་གླིང་བཞི་གླིང་ཕྲན་དང་བཅས་པ་ལ་ལྷ་དབང་ཕྱུག་གིས་དབང་བསྒྱུར་ནས་ལྷ་དབང་ཕྱུག་བྱུང་བ་རེད། དབང་ཕྱུག་བྱུང་ལུགས་བཤད་ནས་འགྲིག་ག། དབང་ཕྱུག་དེ་བྱུང་བའི་སྐོར་དུས་ཨ་ནི་བས་གླིང་བཞི་གླིང་ཕྲན་དང་བཅས་པ་ག་རེ་བྱས་ནས་ད་འཛམ་གླིང་ཚུད་པའི་ད་ཆ་ཚང་ད་གླིང་བཞི་རི་རབ་དང་བཅས་པ་འདི་དུས་ཚོད་རིལ་པོ་དགའ་རབ་མར་སྡུག་རུ་ཕྱིན་ནས་རྩོད་ལྡན་གྱི་དུས་སུ་རེད། དབང་ཕྱུག་ཆེན་པོ་ཁོ་རང་ལྷ་གཅིག་རེད་པ་དེ། ཁོ་ལ་ཞི་བྱེད་དབང་དྲག་གི་རྣལ་འབྱོར་བཞི་ཡོད་རེད། ཞི་བ་རྒྱས་པ་དབང་གི་དྲག་པོ་བཅས་བཞི་ཡོད་རེད། དབང་ཕྱུག་ཞི་བ་དེ་སྐུ་མདོག་དཀར་པོ་བྱས་ལག་པ་བཞི་ཡོད་མཁན། ཆུང་མ་ཡང་དཀར་པོ་བྱས། འོ་རི་རབ་ཀྱི་ཤར་ངོས་ལ་བསྡད་ཡོད་རེད། དབང་ཕྱུག་རྒྱས་པ་དེ་རྒྱས་པའི་ལས་བྱེད་མཁན་དེ་དབང་ཕྱུག་སེར་པོ། མགོ་བརྒྱད་ཡོད་རེད་ཁོ་ལ་མགོ་བརྒྱད། ཆུང་མ་རལ་གཅིག་མ་ཟེར་མཁན་དེ་རེད། ཆུང་མ་རལ་གཅིག་མ་བྱས་ནས་རི་རབ་ཀྱི་དཀྱིལ་དེར་བསྡད་ཡོད་རེད། དབང་ཕྱུག་དབང་སྡུད་ཀྱི་དབང་ཕྱུག་དམར་པོ་དེ་རི་རབ་ཀྱི་རྩེ་ལ་ཡོད་རེད། ད་ཁོང་ཚོ་སོ་ཉོན་མོངས་དུག་གསུམ་ཧ་ཅང་གི་ཁ་རྒྱས་ནས་བས། འདོད་ཆགས་ཤིན་ཏུ་ཆེན་པོ་བྱས། དུས་རྟག་ཏུ་རང་གི་ཆུང་མ་དང་གྱུར། ཞེ་སྡང་ཤིན་ཏུ་ཆེན་པོ་བྱས། སེམས་ཅན་མཐོང་ཚད་ཀྱི་སྲོག་བཅད། གཏི་མུག་ཤིན་ཏུ་ཆེན་པོ་བྱས། དགེ་སྡིག་གི་བླང་དོར་རྩ་ནས་མ་ཤེས་པ། འོ་དེ་འདྲས་བྱས་བསྡད་ཡོད་རེད། ད་ཁོང་ཚོ་གསུམ་པོ་རི་རབ་འདི་ལ་ཡར་ཡོད་རེད་དེ་ཁོ་རང་ཚོ་གི་རྣལ་འབྱོར་དབང་ཕྱུག་དྲག་པོ་དེ། དབང་ཕྱུག་དྲག་པོ་ཟེར་མཁན་དེ་བས། རྣལ་འབྱོར་དྲག་པོ་འཇིགས་བྱེད་ཆེན་པོ་ཟེར་མཁན་དེ་རེད། འཇིགས་བྱེད་ཆེན་པོ་བྱས་ཁོ་རང་གི་ཆུང་མ་ཡུམ་དེ་ལ་དུས་མཚན་མ་ཟེར་གི་རེད། ཁོ་རང་གཉིས་འཛམ་བུ་གླིང་ན་བསྡད་བསྡད་པ་རེད་རྒྱ་གར་ལ། ཡུལ་མ་ག་དྷ་ལ་བསྡད་བསྡད་པ་རེད། ཨ་ནི་ཁོང་པའི་ཞེ་དྲག་གི་དབང་ཆེན་པོ། པའི་དབང་ཕྱུག་དྲག་པོ་འཇིགས་བྱེད་ཆུང་མ་དང་བཅས་པ་བྱས་ནས་པའི། སུས་ཀྱང་གཞན་གྱིས་མི་ཐུབ་པ་ལ་མ་ཁེ་ངན་ཅིག་བྱས་བསྡད་དུས་ད་ཁོ་ལ་མགོ་བཏགས་ཞུ་མཁན་མང་པོ་བྱུང་ཡོད་རེད། ལྷ་བཞི་དྲི་ཟ་བཞི་བཅས་བརྒྱད་ནམ་མཁའ་ནས་མར་བབས་ཡོང་ནས་དབང་ཕྱུག་དྲག་པོ་ལ་མགོ་བཏགས་པ་རེད། ད་ལྷ་བཞི་པོ་དེ་དང་དྲི་ཟ་བཞི་པོ་དེ་ལ་ལུང་པ་ཁག་བཞི་བརྒྱད་བྱས་ནས་སྡོད་ས་ལུང་པ་བརྒྱད་སྤྲད་པ་རེད་ཁོས། དེ་སྡོད། ལུང་པ་བརྒྱད་དེ་ང་ཚོ་ད་ང་རང་ཚོ་འཇིགས་བྱེད་ཀྱི་ཡུལ་21་གི་གྲས་རེད། ལྷ་བཞི་དྲི་ཟ་བཞི་ཡི་སང་ལྷ་ད་བཞི་གི་ནང་ནས་གཅིག་ལ་འདི་རེད། འོ་ཐོད་པའི་སྡོང་པོ། དེང་སང་ཡང་ང་ཚོས་འཇིགས་བྱེད་མ་ཟད་བདེ་མཆོག་གི་ལྷ་དཔའ་བོ་24་ལ་དང་པོ་དེ་ཐོད་པའི་སྡོང་པོ་ཟེར་གི་ཡོད་པ། ཁཎྜ་ཀ་པཱ་ལ་ཐོད་པའི་སྡོང་པོ་ཟེར་གི་རེད། དེ་དུས་ཀྱི་དབང་ཕྱུག་གི་འཁོར་དེ་ཚོའི་མིང་དེ་ཚོ། བདེ་མཆོག་གི་འཁོར་ཚོ་བཏགས་ཤག་མིང་གཅིག་པ་རེད་དེ་ཡོད་ད། དེ་ཡིན་ཙང་ལྷ་དང་པོ་དེ་ཐོད་པའི་སྡོང་པོ་རེད། སྡོད་ས་དེ་པུ་ལི་ར་མ་ལ་ཡ་རེད། ལུང་པ་དེ་ལ་ཀུ་ལི་ར་མ་ལ་ཡ་ཟེར་དགོས་ཡ་དེ། འདི་རེད་བ། ཆུ་ཀླུང་མ་ལ་ཡ་འབབ་ས་གི་ཐག་ཉེ་པོ་ཡིན་པ་རེད། བང་ག་ལ་གི་ལྷོ་ངོས་ལ། ཆུ་མ་ལ་ཡ་ཟེར་མཁན་ཆུ་འབབ་ས་གི་འགྲམ་ལ། ཨ་ནི་པུ་ལི་ར་མ་ལ་ཡ་ཟེར་ལུང་པ་དེ་ཁོ་རང་གི་བདག་པོ་བརྒྱབ། དེ་བསྡད་བཅུག་ད་ཁོ་རང་ལ་མགོ་བཏགས་ཙང་ཁོའི་སྡོད་ས་ལུང་པ་རེར་བསྟན་གི་རེད་བ། འོ་དེ་བསྡད། ད་ད་ག་ནང་བཞིན་ལྷ་ཀེང་རུས་ཆེན་པོ་དེ། རྒྱ་གར་ཁ་ཆེ་གི་ཡུལ་དང་རྡོ་རྗེ་གདན་གྱི་ནུབ་བྱང་གི་མཚམས་ལ། འདི་རེད་ཛ་ལན་དྷ་ར་དེང་སང་། འདི་རྡ་རམ་ཤ་ལ་རེད། རྡ་རམ་ཤ་ལ་གི་ཕ་ཆུང་བ་དེ་རེད། ཛ་ལན་དྷ་ར་ཟེར་མཁན་དེ་བསྡད་པ་རེད། རྡ་རམ་ས་ལ་ཕ་ནང་རྡོ་ལ་མེ་འབར་ཟེར་ཡ་དེ་འདྲ་ཅིག་ཡོད་རེད་དང་དེང་སང་ལྷ་ཁང་ཡོད་རེད་དེ། དེ་བྱས། ད་ལྷ་ཀེང་རུས་ཅན། ཀེང་རུས་ཆེན་པོ་བྱས། ད་ཀེང་རུས་ཅན་ཟེར་གི་རེད་ཡ་ཨེ། ཀེང་རུས་ཅན་གྱི་རྒྱ་གར་ནུབ་ཕྱོགས་ཨིནྡྲ་བོ་དྷི། རྒྱལ་པོ་ཨིནྡྲ་བོ་དྷི་བྱོན་ས་གི་ཨུ་རྒྱན་གྱི་ལུང་པ་དེ་བཟུང་བསྡད་ཡོད་རེད། དེ་ན་བསྡད་ཡོད་རེད། ལྷ་མཆེ་བ་རྣམ་པར་གཙིགས་པ་ཟེར་མཁན་དེ་ཡང་རྒྱ་གར་ལྷོ་ཕྱོགས་ངོས་ལ་ཕར་རི་བའི་དཀྱིལ་ཡ་མཐོ་པོ། བའི་རི་མཛེས་པོ་ལྷུང་ཆེན་པོ་འབྲང་རྒྱས་ཀྱི་རྣམ་པ་ཅན་ཤིང་ནགས་མང་པོ་མཐའ་ལ་ཤིང་ནགས་མང་པོ་ཡོད་ས་ཅིག་ཡོད་འདྲ། ང་འགྲོ་མ་མྱོང་། དེ་ངོས་ཟིན་མ་སོང་། དེ་ནང་སུ་དེ་ལ་ཨ་བུ་ཏར་ཟེར་ས་དེ་རེད། ཡུལ་ཨ་བུ་ཏར་ཟེར་ས་དེ་བཟུང་ཡོད་རེད། ད་ལྷ་བཞི་དེ་ཚང་སོང་བ། ད་དྲི་ཟ་བཞི་ཡོད་དང་དྲི་ཟ་ཆང་སྒྲ་ཟེར་མཁན་འདི་གི་གོ་དཱ་བ་རི་ཟེར་ཡག་གི་ལུང་པ་དེ་ནས་བསྡད་ཡོད་རེད། ཡར་སྟོད་ངོས་ལ་ལ་ཕྱི་གངས་ཟེར་ས་དེ་ཐག་ཉེ་པོ་ཡིན་པའི་ཚོད་རེད། ད་དྲི་ཟ་གཉིས་པ་འོད་དཔག་མེད་དང་ཁ་བ་རི་ཟེར་འོད་དཔག་མེད་དེ། དྲི་ཟ་གཉིས་པ་འོད་དཔག་མེད་འདི་གིས་རྒྱ་གར་ལྷོ་ཕྱོགས་ཀྱི་རྒྱ་མཚོ་འགྲམ་ལ་ཡ་ར་མེ་ཤྭ་རི་ཟེར་ས་གི་ལུང་པ་དེར་བསྡད་པ་རེད། ད་དྲི་ཟ་གསུམ་པ་འདི་རེད་པ། རྡོ་རྗེ་འོད། དྲི་ཟ་རྡོ་རྗེ་འོད་དེ་གིས་ཡང་རྒྱ་གར་ཤར་ངོས་ཀྱི་འདི་རེད། དེའུ་ཀུ་ཏི་ཟེར། རྒྱ་གར་ཤར་ལ་ང་རང་ཚོ་ན་ནིང་ཆོས་ཚོགས་བསྐྱལ་ཡོང་བསྡད་ས་གི་རྒྱབ་ལོགས་དེ་རེད། དེའུ་ཀུ་ཏི་ལྷ་ཡི་ཁྱིམ་ཟེར་གི་རེད། དཔེ་བྲག་མཐོ་པོ་བྲག་ཕུག་བྲག་དཔེ་རྡོ་གང་ག་ཅུང་ཞིག་ཡིན་ངེས་མཛེས་པོ་ཞེ་པོ་ཅིག་ཡོད་རེད་དེ། འོ་དེ་བསྡད་པ་རེད། དྲི་ཟ་རྡོ་རྗེ་སྐུ་ཟེར་མཁན་འདི་གིས་རྒྱ་གར་གྱི་ནུབ་ཀྱི་ངོས་ལ་རྒྱ་མཚོའི་གླིང་། ད་རྒྱ་མཚོའི་དཀྱིལ་ལ་གླིང་ཕྲན་ཅིག་ཡིན་པ་ནོ། རྒྱ་མཚོའི་འགྲམ་ལ་ཡིན་པ་ནོ། ཅིག་ལ་ཡིན་པ་རེད། དེ་ག་པར་ཟེར་ཡིན་ན་མ་ལ་བ་ཟེར་ས་གི་ལུང་པ་དེ་རེད། དེ་ན་བསྡད་ཡོད་རེད། ད་དབང་ཕྱུག་དྲག་པོ་ཆུང་མ་དང་བཅས་པ་གིས་མགོ་བཏགས་ཡོང་མཁན་ནམ་མཁའ་ནས་ཡོང་མཁན་ཡིན་ཙང་དེང་སང་ཡང་འཁོར་ལོ་བདེ་མཆོག་གི་ལྷ་འཁོར་ལོའི་ཚབ་བརྒྱད་ཡོད་དང་བརྒྱད་པོ་དེ་ནམ་མཁའ་ལ་སྤྱོད་པ། མཁའ་སྤྱོད་ཟེར་བ་དེ་རེད། ད་གནོད་སྦྱིན་བརྒྱད་དང་སྲིན་པོ་བརྒྱད་མ་གནོད་སྦྱིན་བཞི་དང་སྲིན་པོ་བཞི་མགོ་བཏགས་ཡོང་བ་རེད་ཡང་། ས་ཐོག་ནས་ཚུར་ཡོང་ནས་ས་སྟེང་ནས་ཚུར་ཡོང་བ་རེད། ནམ་མཁའ་དེ་མར་ཡོང་བ་མ་རེད། ས་ཡི་ཐོག་ནས་ཚུར་ཡོང་ཙང་ས་ལ་སྤྱོད་པ་ལོ། ཁོ་རང་ཚོ་སྡོད་ས་ས་ཆ་དེ་ལ་ས་ལ་སྤྱོད་པའི་གནས། ད་གནོད་སྦྱིན་གྱི་གནོད་སྦྱིན་དང་པོ་མྱུ་གུ་ཅན་གྱི་རྒྱ་གར་ཤར་ངོས་ཀྱི་ལུང་པ་ཀ་མ་རུ་པ་ཟེར་དེ་བསྡད་ཡོད་རེད། རྒྱ་གར་ཤར་ལ་རེད། ད་གནོད་སྦྱིན་རྡོ་རྗེ་རལ་པ་ཅན་གྱི་རྒྱ་གར་ལྷོ་ཕྱོགས་ལ་ཡ། རྒྱལ་པོ་ཤིང་རྟ་བཅུ་པ་ཟེར་མཁན་བྱུང་བ་རེད་དང་སྔས་མ། འོ་དེ་གི་ལུང་པ་དེ་ཡིན་པ་རེད། ལུང་པ་ཨུ་ཏྲི་ཟེར་ས་དེ་རེད། ང་ཚོ་སྡོད་ས་ཐག་ཉེ་པོ། ས་ཆ་སྤང་དང་ཤུག་པ་ཡོད་མཁན་སྐྱིད་པོ་ཡོད་རེད་དེ། གནོད་སྦྱིན་དཔལ་ཆེན་པོ་ཟེར་ཡ་དེ་གི་རྒྱ་གར་ནུབ་ཕྱོགས་ལ་ཡ་ཏྲི་ཤ་ཀུ་ནི་ཟེར་ཡ་ལུང་པ་དེ་བསྡད་ཡོད་རེད། རྒྱ་གར་ནུབ་ཕྱོགས་ལ། རྒྱ་གར་ནུབ་ཕྱོགས། ནུབ་ཕྱོགས་ལ། ཏྲི་ཤ་ཀུ་ན། ཆུ་བོ་གངྒཱ་ཟེར་མཁན་དེ་མར་འགྲོ་ནས་རྒྱ་གར་ནུབ་ཕྱོགས་ལ་མར་འགྲོ་དུས་ཆུ་བོ་གངྒཱ་དང་། ཆུ་བོ་གན་དྷི་བཅས་སུར་པ་ཟེར་ཡ་བཅས་ཆུ་གསུམ་མར་འདུས་བསྡད་ས་དེ་ཡིན་པ་འདྲ། ཀ་མ་རུ་པ་ཟེར་ཡ་ས་ཆ་དེ། གནོད་སྦྱིན་སྐུ་འདི་རེད་བ། ད་གནོད་སྦྱིན་གསུམ་འགྲིག་སོང་། གནོད་སྦྱིན་རྡོ་རྗེ་ཧཱུྃ་མཛད། གནོད་སྦྱིན་རྡོ་རྗེ་ཧཱུྃ་མཛད་རྒྱ་གར་དབུས་ཀོ་ས་ལི་ཟེར་ཡ་དེ་རེད། མཉན་ཡོད་ལ་ཡིན་པ་འདྲ། ད་གནོད་སྦྱིན་བཞི་ཚང་བྱེད་ཡ། ད་སྲིན་པོ་བཞི་དེ། སྲིན་པོ་རབ་ཏུ་བཟང་པོ་གི་རྒྱ་གར་ལྷོ་ཕྱོགས་རྒྱ་མཚོའི་འགྲམ་ལ་ཡུལ་ཀ་ལིང་ཀ་ཟེར། ཡང་ལྷོ་ཕྱོགས་ལ་དེང་སང་ང་ཚོ་དེ་བོད་མི་སྐྱབས་བཅོལ་བ་བསྡད་ས་ཨོ་རི་ས་ཟེར་ས་དེ་ནི་ཡང་བྲེ་སེང་བཞི་གི་ས་མཚམས་ལ་རེད། ཡིན་རྒྱུ་ཆོས་རྒྱལ་མྱ་ངན་མེད་བྱུང་ས་གི་ཕེབས་ས་དེ་བ་དེ་འཁྲིས་ལ་ཡིན་པ་འདྲ། ཡུལ་འདི་རེད། ཀ་ལིང་ཀ་ཟེར། ད་སྲིན་པོ་རྡོ་རྗེ་བཟང་པོ་གི་རྒྱ་གར་གྱི་ནུབ་ཕྱོགས་ངོས་ནས་ད་ཨུ་རྒྱན་གྱི་ཡུལ་དང་ཐག་ཉེ་པོ་ལམ་པ་ཀ་ཟེར་མཁན་དེ་བཟུང་ནས་བསྡད་པ་རེད། ཡུལ་ལམ་པ་ཀ། སྲིན་པོ་འཇིགས་བྱེད་ཆེན་པོ་ཟེར་མཁན་འདི་གིས་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཀན་ཛིར་ཟེར་ཡུལ་ཀན་ཛིར་དཔལ་ལྡན་ཆོས་གྲགས་འཁྲུངས་ས་དེ་ཡིན་པ་རེད། སྲིན་པོ་མིག་མི་བཟང་གི་ཡུལ་བྱང་གི་ཕྱོགས་རྒྱ་གར་གྱི་བྱང་ཕྱོགས་ད་བོད་ལ་ཐག་ཉེ་པོ་ཧི་མ་ལ་ཡ་ཟེར་ཡ་དེ་རེད། དེ་གངས་རི་རེད་བ། ཧི་མ་ལ་ཡ་སྟོད། ཁོ་ཚོ་གངས་རི་ལ་འཛེགས་བསྡད་ཡ་ཅིག་ཨ། གངས་རི་པོ་ཆེ་མ་རེད། ད་གནོད་སྦྱིན་བཞི་དང་སྲིན་པོ་བཞི། ས་སྟེང་ནས་ཚུར་ཡོང་ནས་མགོ་བཏགས་ཞུ་བ་ཡིན་ཙང་ད་ལྟ་ཁོ་ཚོ་སྡོད་ས་གནས་བརྒྱད་པོ་དེ་ལ་ས་ལ་སྤྱོད་པའི་གནས་བྱས་པ་རེད། ད་གི་དེ་ལ་མཁའ་སྤྱོད་ཀྱི་གནས་ཟེར། ད་ལྟ་ས་ལ་སྤྱོད་པའི་གནས་ཟེར། ད་ཡང་ཀླུ་བཞི་དང་ལྷ་མ་ཡིན་བཞི་ས་འོག་ནས་ཡར་ཐོན་ཡོང་ནས་ཡང་དབང་ཕྱུག་དྲག་པོ་ལ་མགོ་བཏགས་ཞུ་བ་རེད། ཀླུ་སྟོབས་པོ་ཆེ་ཟེར་མཁན་འདི་གི་སྡོད་ས་ལུང་པ་དེ་ཀྲི་ཏ་པུ་རི། ཀྲི་ཏ་པུ་རི་ཟེར་དུས་ཙང་དུས་རྒྱུན་བྱས་ན་ཡི་དྭགས་ཀྱི་ལུང་པ་རེད། ལུང་པ་སྐྱོ་པོ་ཅིག་གི་མིང་རེད། ང་ཚོ་སྟོད་པ་ཅིག་གི་སྟོད་ལ་གོ་གི་ཟེར་མཁན་ལུང་པ་ཅིག་འདུག་གོ། གོ་གི་ཟེར་ཡ་ཅིག་རེད། འོ་དེ་རེད། ད་ཀླུ་རིན་ཆེན་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། དེ་གི་ཡང་ལྕང་ར་སྨུག་པོ་ཡོད་ས་བལ་ཡུལ་དང་ཐག་ཉེ་པོ། ལྕང་ར་སྨུག་པོ་དང་ཐག་ཉེ་པོ། ལུང་པ་དེ་ལ་གེ་ཧ་དེ་བ་ཏ། གེ་ཧ་དེ་བ་ཏ་ཟེར། གེ་ར་ཧ་དེ་བ་ཏ་ཟེར། ཀླུ་རྟ་མགྲིན་ཟེར་མཁན་འདི་གིས་རྒྱ་གར་གྱི་ནུབ་ཀྱི་ཕྱོགས་ལ་ཡ། སོ་རེ་ཏྲ་ཟེར་ཡ་དེ་བཟུང་བ་རེད། སོ་རེ་ཏྲ། ཀླུ་ནམ་མཁའི་སྙིང་པོ་གིས་རྒྱ་གར་ཤར་ཕྱོགས་ལ་རྒྱ་མཚོའི་མར་ཏོག་ཙམ་འགྲོ་དགོས་རེད། སོ་ཝར་ཎ་དི་པ། སོ་ཝར་ཎ་དི་པ་ཟེར་དུས་གསེར་གླིང་རེད། སོ་ཝར་ཟེར་དུས་གསེར་རེད། དི་པ་གླིང་རེད། གསེར་གླིང་དེང་སང་མིང་ཅིག་ཟེར་གྱི་འདུག་ག་རེ་ཡིན་ན་འགྲོ་གི་ཡོད་རེད། ད་གནོད་སྦྱིན་བཞི་བྱས། མ་ཟད་ད་ཀླུ་བཞི་བྱས། ད་ ད་ལྷ་མ་ཡིན་བཞི་ཡོད་རེད། ལྷ་མ་ཡིན་བཞི་གི་ནང་ནས་ལྷ་མ་ཡིན་ཁྲག་འཐུང་ཟེར་མཁན་འདི་གིས་རྒྱ་གར་བྱང་ཕྱོགས་ཡུལ་ནང་གར། དེང་སང་རྒྱ་གར་གི་ནང་གར་ཡི་གེ་རེད་ཟེར་ཡི་གེ་ཅིག་ཡོད་དང་དེ་ཡོང་ས་གི་ལུང་པ་དེ་རེད། རྒྱ་གར་ནང་གར་བཟུང་། ལྷ་མ་ཡིན་པད་མ་གར་དབང་། པད་མ་གར་གྱི་དབང་ཕྱུག་ཟེར་མཁན་ལྷ་མ་ཡིན་དེ་གིས་སིནྡྷུ། ལུང་པ་སིནྡྷུ་ཟེར་ལྷོ་ངོས་ལ་རེད། སིནྡྷུ་ཟེར་ཆུ་བོ་བཞི་གི་ནང་ཆུ་བོ་སིནྡྷུ་གངྒཱ་ཟེར་ཆུ་བོ་སིནྡྷུ་དེ་མར་ཡོང་གི་ཡོད་རེད། བྱས་ཙང་ཆུ་གི་མིང་བཏགས་ནས་ལུང་པ་དེ་ལ་སིནྡྷུ་ཟེར་བ་རེད། དེ་བཟུང་དེ་ཡོད་རེད། ལྷ་མིན་རྣམ་པར་སྣང་མཛད་ཟེར་མཁན་དེ་གིས་ཡང་རྡ་རམ་ཤ་ལ་ཐག་ཉེ་ས་རེད། ཛ་ལན་དྷ་ར་ན་ཐག་ཉེ་ས། ཨོ། འདི་ཟེར་གི་ཡོད་རེད། བྱང་གི་ཕྱོགས་དེ་ལ་ཡུལ་མ་རུ་ཟེར་གི་ཡོད། མ་རུ། ལྷ་མིན་རྡོ་རྗེ་སེམས་དཔའ་ཟེར་ཡ་ཅིག་རེད། དེ་ཡི་ཁ་ཆེ་མྱང་འདས་ཡུལ་ཟེར་བྱས་པ་རེད། དེ་ཡིན་ནའི་ཀུ་ལུ་ཏ་ཟེར། དེང་སང་ཡང་ཁ་ཆེ་ལུང་པ་ཟེར་ནས་རྒྱ་གར་ལུང་པ་རེད་བ། ཀུ་ལུ་ཆུ་ཚན་འགྲོ་གི་འདུག་བ་མི་ཚོས། ཀུ་ལུ་ཏ་ཟེར། ཀུ་ལུ་ཟེར་དེ་རེད། ད་ས་འོག་ནས་ཡར་ཐོན་ཡོང་བའི་སྲིན་པོ་བཞི་དང་ལྷ་མ་ཡིན་བཞི་གིས་མགོ་ཐག་ཤོར་ནས་བཟུང་བ་ཡིན་ཙང་། མར་ཀླུ་བཞི་དང་ལྷ་མ་ཡིན་བཞི་ས་འོག་ནས་ཡར་ཐོན་ནས་བཟུང་བ་ཡིན་ཙང་། དེ་ལ་ལུང་པ་བརྒྱད་པོ་དེ་ལ་ས་འོག་ལ་སྤྱོད་པའི་གནས། ད་མཁའ་སྤྱོད་ས་སྤྱོད་ས་འོག་ལ་སྤྱོད་པ་ཟེར་ཙང་ནི་འདི་རེད། གནས་གསུམ་གྱི་མཁའ་འགྲོ་ཟེར་དགོས་ཡ་མཇུག་མ། ད་ཨ་ལི་གནས་སྐབས་ཅིག་ལ་དབང་ཕྱུག་གི་གང་བྱས་རེད། བདེ་མཆོག་གི་དབང་མ་ཞུས་གོང་ལ་དབང་ཕྱུག་གི་གང་བྱས་བྱས་པ་རེད། ད་ཡང་མི་འམ་ཅི་བཞི་དང་ཕྲ་མེན་མ་བཞི། ཕྲ་མེན་མ་ལྷ་མོ་རེད། བཞི་བརྒྱད་ཀྱིས་ཡང་དབང་ཕྱུག་ལ་མགོ་ཐག་ཤོར་ནས། དེ་ནས་དུར་ཁྲོད་བརྒྱད་ལ་བཞག་པ་རེད། མི་དབང་ཅན་བཞི་དང་གཅིག་ག་མི་འམ་ཅི། གཅིག་མི་འམ་ཅི་བཞི། ཕྲ་མེན་མ་བཞི། ཕྲ་མེན་མ་རྣམས། ད་ཁོང་ཚོ་བས་32ཀྱི་རྫོང་འདྲ་བོ་བྱས། ཡུལ་མ་ག་དྷ་ལ་དབང་ཕྱུག་ཁོ་རང་བས་འཛམ་བུ་གླིང་གི་བས་ལྷ་འདྲེ་ཚོ་གི་རྒྱལ་པོ་འདྲ་བོ་བྱས། སྲིད་པ་གསུམ་ལ་ཡང་དབང་བྱེད་དགོས་བསམ་ནས་ཁོ་རང་བས་དབང་ཆེན་པོ་བྱས། འཛམ་བུ་གླིང་གི་ལྷ་དྲེགས་པ་ཅན་གང་ག་དབང་དུ་བསྡུས། འོ་དེ་ནས་རང་རང་གི་གནས་སུ་བས་དྲག་པོ་འཇིགས་བྱེད་ཡང་སྤྱན་དྲངས་ཞལ་ལག་ཕུལ་བྱེད་ཀྱི་ཡོད་རེད། 32འདི་གིས་ཁོ་རྫོང་འདྲ་བོ་ཟིན་ངེས་མགོ་བཏགས་པ་རེད་བ། ཡང་ཁོ་རང་ཚོ་ལུང་པ་ནང་ལ་ཕེབས་རོགས་གནང་ཟེར་བྱས་ནས་དུས་རྒྱུན་གདན་འདྲེན་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དབང་ཕྱུག་དྲག་པོ་དེ་འགྲོ་ཁོམ་གྱི་ཡོད་མ་རེད། ཁོ་རང་བས་འདོད་ཆགས་ཤིན་ཏུ་ཆེ་བ་བྱས་ནས་ཆུང་མ་བཞི་ཡོད་རེད། ཆུང་མ་བཞི་ལ་བས་ཉིན་ཕྱེད་མཚན་ཕྱེད་ཡིན་ན་དེ་ནི་ཞག་པོ་གཅིག་ལ་དུས་བཞི་རེད། ཆུང་མ་བཞི་ལ་རོལ། དེ་འདྲའི་གི་མགོ་འཁོར་ནས་ཨ་ནི་རྩ་ནས་འགྲོ་ལོང་མ་བྱུང་བ་ཞིག་ཁོ་ལ་མཆོད་པ་ཕུལ་ཡག་གི་ཚབ་དེ་ལ་རྡོ་གི་ལིང་ག་རེ་རེ་བཟོས་ནས་སྤྲད་པ་རེད། ད་རྡོ་བཙབ་ནས་བཟོ་བ་དེ་མེད་པར་སྤྲུལ་པ་ཡིན་ཟེར་རེད། དབང་ཕྱུག་གི་སྤྲུལ་པ་ཡིན་པ་མེད་འགྲོ། ཁ་ཤས་ལ་མགོ་འདྲ་པོ་བཟོ། ཁ་ཤས་ལ་དཔྲལ་ཀོ་འདྲ་པོ། ཁ་ཤས་ལ་འདི་སྨིན་མཚམས་འདྲ་པོ། ཁ་ཤས་ལ་ཁ་འདྲ་པོ། ཁ་ཤས་ལ་སྣ་འདྲ་པོ། མིད་པ་འདྲ་པོ། མཆན་ཁུང་འདྲ་པོ། ཕྲག་པ་འདྲ་པོ། དེ་འདྲ་བཟོ་ནས་ལུས་ཀྱི་ཆ་ཤས་འདྲ་པོ་འདྲ་པོ། པུས་མོ་འདྲ་པོ་དེ་འདྲ་བཟོ་ནས་སྤྲད་ཙང་། དེང་སང་ང་རང་ཚོའི་འདི་ཡུལ་24དེ་གའི་དཔའ་བོ་24བཞུགས་ས་ཡུལ་24ལུས་ལ་བཀོད་དུས་ཡང་སྐྲ་མཚམས། སྤྱི་གཙུག་རྣ་བ་གཡས་པ། ལྟག་པ། རྣ་བ་གཡོན་པ། སྨིན་མཚམས། མིག་ཕྲག་པ་གཉིས་བཅས་ཐུགས་ཀྱི་འཁོར་ལོ་གསུམ་བཅས་དེ་ཁོས་དེ་འདྲ་བཟོ་ནས་སྤྲད་ཡོད་རེད། འདྲ་པོ་ཅིག་རེ་བཟོ་ཡོད་རེད། དེང་སང་ཡོད་རེད། མཇལ་རྒྱུ་ཡོད་རེད། ད་རྡོ་དེ། ཁོས་ཕྱག་འཚལ་མཆོད་པ་ཕུལ་ས་ཁོ་རང་སྐུ་ཚབ་རེད་པ། རྡོ་རེ་རེ་སྤྲད་ཡོད་རེད། དེ་མཇལ་རྒྱུ་ཡོད་རེད་བོད་ཀྱི། དཔེར་ན་ཛ་ལན་དྷ་ར་རྡ་རམ་ཤ་ལ་རེད། དེ་མཇལ་འགྲོ་གི་རྡ་རམ་ཤ་ལ་ཟླ་བའི་མ་བོ་འགྲོ་ཕ་གི་རུང་དེ། ཕག་མོའི་གནས་ཟེར་གི་རེད། ལྷ་ཁང་ཆེན་པོ་ཡོད་རེད། སྒོ་ཏོ་རེད། ད་བདག་པོ་མེད། དེ་ནང་ལོགས་ལ། ལྷ་ཁང་དེ་ནང་ལོགས་ལ་ཀ་བ་བཞི་བཙུགས། ཆུང་ཆུང་གཅིག་དངུལ་ཡིན་པ་འདྲ། རྒྱ་ཕིབས་བྱས། རྫིག་པོ་འདུག་དེ་འོག་དེ། སྤྱི་གཙུག་དེ་རེད། སྤྱི་གཙུག་ཛ་ལན་དྷ་ར་རེད་བ། དེ་ཡིན་ཙང་འདི་ག་ཙམ་ཞིག་འདུག་རྡོ་རེད། རྒྱ་གར་ལ། དེ་གོང་ལ་རས་རིལ་བུ་ཞིག་བཙེམས་ནས་ཤོག་ཅིག་གཡོགས་བཞག་ང་ཚོ་ལག་པ་ཐུག་བཅུག་གི་མི་འདུག་རྡོ་ཡིན་ས་རེད་དེ། ད་དེ་ནང་བཞིན་གཞན་པ་ལ་ཡོད་རེད། ད་དེ་འདྲ་བྱས་ཁོང་ཚོས་པའི་དབང་ཆེན་པོ་བྱས་ནས་སེམས་ཅན་པའི་རྐང་པའི་སེམས་ཅན་མང་པོ་བསད། མཐོང་ཚད་བསད། ཁྲག་གི་མཆོད་པ་བྱས། ཁོའི་རྡོ་གིས་སྤྲད་བཞག་པ་དེ་ཚོ་ལ་ཡ་མཆོད་པའི་གནས་བྱས། ཁོ་རང་ཚོའི་ཤ་ཁྲག་ལ་ལོངས་སྤྱད། འོ་དེ་འདྲ་བྱས་ནས། མི་ལ་སོགས་པ་མང་པོ་བསད་པའི་ཁྲག་གིས་མཆོད། ཁོ་རང་ཚོའི་ཞེ་སྡང་ཆེན་པོ་བྱས། སྲོག་ཆགས་མང་པོ་གི་སྲོག་བཅད། འདོད་ཆགས་ཤིན་ཏུ་ཆེ་བ་རང་རང་གི་ཆུང་མ་དང་དུས་བཞི་ལ་སྙོམས་པར་འཇུག་གཏི་མུག་ཤིན་ཏུ་ཆེ་བ་ཡིན་ཙང་ལ། ལས་ཆོས་དང་ཆོས་མིན་ལས་རྒྱུ་འབྲས་ཧ་མ་གོ་བ་བྱས། ཆོས་མ་ཡིན་པ་ཤ་སྟག་བྱས། རང་གིས་སེམས་ཅན་གཞན་ལ་ཡང་ཆོས་མ་ཡིན་པ་ལོག་པའི་ལམ་ལ་བཀོད། ཨ་ནི་Out of ignorance. དེ་འདྲ་བྱས་བསྡད་ནས་ཡུན་རིང་པོ་བར་དུ། དབང་ཕྱུག་དྲག་པོ་ཆུང་མ་དང་བཅས་པ་ངའི་གོང་ལ་སུ་གཅིག་མེད་བསམ་ནས་པའི་རླུང་པའི་ཚིག་སྒྲོག་ནས་པའི་ཁ་ནས་སྐད་རྒྱག་ནས་པའི་ང་ལས་ལྷག་པ་མེད་ཟེར་མཁན་འདྲ་པོ་དེ་འདྲ་ཁོ་རང་ལ་མེད་བསམ་སྐད་ལོག་རྒྱག་གི་ཡོད་རེད། རྫིག་པོ་ཞེ་པོ་བྱེད་ཀྱི་ཡོད་འདྲ་དེ། ཡུན་རིང་པོ་བར་དུ་འཛམ་བུ་གླིང་ལ་དབང་བསྒྱུར་ནས་པའི་སེམས་ཅན་ཐམས་ཅད་པའི་སྡིག་པ་ལ་བཀོད་བྱས། ཁོ་རང་ཡང་སྡིག་པའི་ལས་བྱས་ཐུག་ཟེར་ཏེ་ཡུན་རིང་པོ་བསྡད་པ་རེད། ཁོ་རང་གི་སྔོན་མའི་སྨོན་ལམ་མ་རྫོགས་པ་རེད། སངས་རྒྱས་ཀྱིས་འདུལ་བའི་དུས་ལ་མ་བབ་པ་རེད། ད་དེ་བྱས། ད་གཉིས་པ་སྤྲུལ་སྐུ་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཚུལ་དེ་རེད། ད་དེ་ག་འདྲས་བརླབས་པ་རེད་ཟེར་ན། ནམ་ཞིག་ཅིག་ལ་ནི་ཁོ་བཏུལ་བའི་དུས་ལ་བབ་ཡོང་དུས། པའི་སངས་རྒྱས་འོག་མིན་ན་བཞུགས་ཡོད་རེད། འོག་མིན་སངས་རྒྱས་ཀྱི་ཞིང་ཁམས་ནང་ལ་ལོངས་སྤྱོད་རྫོགས་ཀྱི་ཡོད་རེད། ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། ལོངས་སྤྱོད་རྫོགས། འཕགས་པ་གིས་མ་གཏོགས་མཇལ་གྱི་མ་རེད་བ། རེད་དེ་ཡིན་ནའི་ཁོང་རྣམ་པ་ཚོ་གིས་པའི་ཐུགས་བསྐྱེད་སྨོན་ལམ་དེ་ཁོའི་ལས་དེ་མ་རྫོགས་ཀྱི་བར་དེ་ཏོག་ཙམ་སྒུག་དགོས་མཁན་འདྲ་བོ་ཡིན་ཙང་དུས་ལ་མ་བབ། ནམ་ཞིག་ན་དེ་ནི་དུས་ལ་བབ་ནས་འོག་མིན་ན་ཡོད་པའི། ཞིང་ན་ཡོད་པའི་རྒྱུ་འདིར་ལོངས་སྐུ་རྒྱུ་རྡོ་རྗེ་འཛིན་པ་ཧེ་རུ་ཀ། སྟོན་པ་རྡོ་རྗེ་འཆང་ཧེ་རུ་ཀ། རྒྱུ་རྡོ་རྗེ་འཛིན་པ་རྡོ་རྗེ་འཆང་ཆེན་པོ་རེད། ད་རྒྱུ་རྡོ་རྗེ་འཛིན་པ་ཟེར་དུས་རྡོ་རྗེ་འཆང་རང་རེད། གདུག་ཅན་དེ་རྣམས་འདུལ་བའི་ཆེད་དུ་དུས་ལ་བབ་པ་མཁྱེན་ནས། ཨ་ནི། དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་གཞན་དབང་གིས་དེ་ནི་དྲག་ཏུ་ཁྲོས་པའི་ཚུལ་བསྟན། པས། ཁོང་ཚོ་ལ་བའི་བརྩེ་བ་སྙིང་རྗེ་ཆེན་པོས་མ་བཟོད་ནས་ཨ་ནི་བའི་ཚུར་བཏུལ་ནས་ཆོས་ལ་བཀོད་བསམ་པ་སྙིང་རྗེའི་དབང་གིས། ཞི་བས་འདུལ་ནི་ཐུབ་ཀྱི་ཡོད་མ་རེད། ཞི་བ་བྱས་ན་ཁོང་ཚོ་བཏུལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་བའི་ཁྲོ་བོ་ཆེན་པོ་གཟུགས། བའི་ཞལ་བཞི་ཕྱག་12ཡོད་མཁན་འཁོར་ལོ་སྡོམ་པ་ལ་སྤྲུལ། སེམས་ཅན་འདུལ་བའི་དོན་དུ་འཛམ་གླིང་བྱེ་བ་ཕྲག་བརྒྱ་ལ་ཧེ་རུ་ཀ་སྤྲུལ་ཡོད་གསུངས་ཡོད་རེད། འཛམ་བུ་གླིང་བྱེ་བ་ཕྲག་བརྒྱ། ལུས་འཕགས་གླིང་བྱེ་བ་ཕྲག་བརྒྱ་ཡོད་རེད་བ། སྟོང་གསུམ་འཇིག་རྟེན་ཆེན་མོ་འཇིག་རྟེན་གྱི་ཁམས་གཅིག་ནང་ལ། ཨ་ནི། རི་རབ་བྱེ་བ་ཕྲག་བརྒྱ། འཛམ་གླིང་བྱེ་བ་ཕྲག་བརྒྱ་ཡོད་དགོས་ཀྱི་རེད་བ། འོ་དེ་ཚོ་གང་ག་ནང་ལ་བའི་འབྲས་བུ་རྡོ་རྗེ་འཛིན་པ་ཧེ་རུ་ཀ་སྤྲུལ་ཡོད་གསུངས། སྤྲུལ་ཡོད་རེད། ད་ཞེ་དྲག་ག་འདྲ་ག་འདྲ་སྤྲུལ་ཡོད་ན་ང་ཚོ་བཤད་ཐུབ་ཀྱི་མ་རེད། འཛམ་གླིང་བྱེ་བ་ཕྲག་བརྒྱ་ལ་སྟོན་པ་རྡོ་རྗེ། རྒྱུ་རྡོ་རྗེ་འཛིན་པ། འོ་ཧེ་རུ་ཀ་རྡོ་རྗེ་འཆང་གིས་སྤྲུལ་པའི་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དེ་ལ་གྲངས་མེད་བྱས་པ་རེད། ད་གྲངས་མེད་པ་བས་གྲངས་ཀ་བཟུང་ཡ་མེད་པ་སྤྲུལ་ཡོད་རེད། སྤྱིར་བཏང་འཁོར་ལོ་བདེ་མཆོག་དེ་ལ་ཞལ་གཅིག་ཕྱག་གཉིས་ནས་ཞལ་འབུམ་ཕྱག་འབུམ་གྱི་བར་དུ་ཡོད་རེད། ད་གཞན་དག་སྤྲུལ་པ་དེ་ང་ཚོས་ཚད་བཟུང་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་ནས་ག་འདྲས་ཅིག་སྤྲུལ་པ་རེད་ཟེར་ན། ད་འཛམ་བུ་གླིང་ནང་ལ་དབང་ཕྱུག་དྲག་པོ་ཆུང་མ་དང་བཅས་པ་དང་ཡུལ་24། དུར་ཁྲོད་ཆེན་པོ་བརྒྱད་དང་བཅས་པ་ཁུ་བའི་པའི་རྫོང་ཟེར་མཁན་འདྲ་བོ་དེ་ཚོ་བས་མ་རུངས་པ་བས་ཤིན་ཏུ་ནས་དམུ་རྒོད་ཅན་གཞན་གྱིས་ཐུབ་དཀའ་བ་ཡོད་ཙང་། ཨ་ནི། འཁོར་ལོ་སྡོམ་པ་ཡི་པའི་དྲག་པོ་ཆེན་པོ། པའི་ཁྲོ་བོ་ཆེན་པོའི་གཟུགས། དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་ཁྲོ་བོ་ཆེན་པོ་ཞལ་བཞི་ཕྱག་12ཡོད་བསྡད་པ། ད་ཕྱག་དང་པོ་གཉིས་ཀྱིས་རྡོར་དྲིལ། ཕྱག་དེའི་འོག་མ་གཉིས་ཀྱིས་གླང་ལྤགས། ལྷག་མ་བཞི་གིས་ཌ་མ་རུ་དང་དགྲ་སྟ་དང་། གྲི་གུག་དང་རྩེ་གསུམ་དང་། གཡོན་ལྷག་མ་བཞི་གིས་ཁ་ཊྭཱཾ་དང་ཐོད་ཁྲག་དང་རྡོ་རྗེ་ཞགས་པ་ཚངས་པའི་མགོ་ཕྱི་དང་བསྣམས་བསྡད་མཁན་དེང་སང་སྐུ་འདི་རེད། འོ་དེ་འདྲ་ཅིག་སྤྲུལ་པ་རེད། དེ་འདྲ་ཅིག་སྤྲུལ་ནས་རི་རབ་ཀྱི་རྩེ་མོ་ལ་བྱོན་པ་རེད། དཔེར་ན་ང་རང་ཚོ་སུ་དང་སུ་ཡིན་ན་སངས་རྒྱས་གཅིག་ཡིན་ནའི་ཕུང་པོ་ལྔ་ཡོད་རེད་དང་། ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་བྱེད་དགོས་རེད་བ། དེ་ག་ནང་བཞིན་ཁོང་ཡང་ཁོང་གི་ཐུགས་ཀྱི་ཐུགས་རྒྱུད་ཀྱི་པའི་ཁོ་རང་གི་ཕུང་པོ་ལྔ་གི་དག་ཆ་དེ་རྒྱལ་བ་རིགས་ལྔ་ཡོད་ཡིན་ཙང་། ཁོང་ཁྲོ་བོ་ཆེན་པོ་ཕྱག་12པ་ལ་སྤྲུལ་ནས་རི་རབ་རྩེ་ལ་བྱོན་ཡོང་དུས། ཨ་ནི་རྒྱལ་བ་རིགས་སོ་སོ་ནས་ཡིན་གྱི་ཁོ་རང་རེད་བ། དེ་རིགས་སོ་སོ་གི་པའི་གཞལ་ཡས་ཁང་འདྲ་དང་དེ་ལ་ཕུལ་ནས། འཁོར་དང་གཞལ་ཡས་ཁང་དུ་ཕྱི་དང་མང་པོ་ཕུལ་ཡོད་རེད། ཕུལ་ལུགས་དེ་པའི། མི་བསྐྱོད་པ། མི་བསྐྱོད་པ་དེ་གཙོ་རིགས་ཀྱི་གཙོ་བོ་མི་བསྐྱོད་པ་གིས་གཞལ་ཡས་ཁང་གདན་དང་བཅས་པ་ཕུལ་རེད། སྤྲུལ་ནས་ཕུལ་བ་ད། རྒྱལ་བ་རིགས་ལྔ་མི་བསྐྱོད་པ་ཨ་ཆུ་བི་རི་བ། གཞལ་ཡས་ཁང་ཕུལ། རིན་འབྱུང་གིས་དྲེགས་པ་འདུལ་མཛད་ཀྱི་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པའི་དཔའ་བོ་24། སེམས་མ་རྡོ་རྗེ་མ་ལ་སོགས་པ་དཔའ་མོ་24སྤྲུལ་ནས་ཕུལ་བ་རེད། ད་དེང་སང་དཔའ་བོ་24དཔའ་མོ་24དེ་དོན་དག་ཡང་རྒྱུ་བའི་སེམས་དཔའ་དང་སེམས་མ་ཀུན་ཏུ་བཟང་པོ་ལ་སོགས་པ་ད་ལྷ་སོ་སོ་ངོས་འཛིན་གྱི་ཡོད་རེད། འདི་རིན་འབྱུང་འགྲིག་སོང་ཨ། ད་འོད་དཔག་མེད་ཀྱིས་སྙིང་པོ་རྣལ་འབྱོར་མ་བཞི་དང་དགུ་ཚང་མ་བརྒྱད་བཅས་12སྤྲུལ་ནས་ཕུལ་བ་རེད། དོན་ཡོད་གྲུབ་པ་གིས་དཔའ་བོའི་གོ་ཆ་དྲུག་དཔའ་མོའི་གོ་ཆ་དྲུག་གོ་ཆ་12ཕུལ་རེད། ལྷ་དྲུག་ལྷ་12། ད་རྣམ་པར་སྣང་མཛད་ཀྱིས་ཕུང་ཁམས་སྐྱེ་མཆེད་བྱིན་གྱིས་བརླབས་པའི་ལྷ་17སྤྲུལ་ནས་ཕུལ་བ་རེད། དེ་ཆ་ཚང་གཅིག་པུ་དེ་ལ་ད་དཀྱིལ་འཁོར་ཆ་ཚང་ཡོང་བ་དེ་ལ་འོ་འདི་ཟེར་བ་རེད། སྤྲུལ་པའི་འཁོར་ལོ་ཟེར་བ་རེད། ལོངས་སྐུ་རྒྱུ་རྡོ་རྗེ་འཛིན་པ་རྡོ་རྗེ་འཆང་དང་། ཧེ་རུ་ཀ་རྡོ་རྗེ་འཛིན་པ་ལོངས་སྐུ་ཚོ་གིས་ནི། དྲག་པོ་ཆུང་མ་བཏུལ་བར་བྱེད་པ་ལ་དབང་ཕྱུག་དྲག་པོ་ཚོ་གིས་ཁོ་མཇལ་ཡ་ཡོད་མ་རེད། ཡ་ལོངས་སྐུ་མཇལ་ཡ་མེད་ཚར་དུས་བཏུལ་ས་རག་གི་མ་རེད་བ། ལོངས་སྐུ་སངས་བྱང་སེམས་འཕགས་པ་གིས་མ་གཏོགས་མཇལ་ཡ་མེད་པ། བྱས་ཙང་སྤྲུལ་པ་སྤྲུལ་ནས་བཏུལ་དགོས་རེད། སྤྲུལ་སྐུ་རེད་ད། སྤྲུལ་སྐུ་དེ་སྤྲུལ་སྐུ་རགས་པ་ཡིན་ཙང་། འོ་ད། འདི་སྤྲུལ་པའི་འཁོར་ལོ་རྟེན་དང་བརྟེན་པར་བཅས་པ་འོ་ཐུགས་སུ་སྤྲུལ་ནས་ཕུལ་བ་རེད། ད་ཕུལ་ཚར་དུས་ཡང་བསྐྱར། ད། སླར་ཡང་། རྒྱལ་བ་རིགས་བཞི་ཟེར་བ་རེད། རྒྱལ་བ་རིགས་བཞི་ཟེར་དུས་མི་བསྐྱོད་པ་དེ་བཞག་ཁོ་རང་གཙོ་བོ་རེད། དེ་ཡིན་ཙང་། རིན་ཆེན་འབྱུང་ལྡན་འོད་དཔག་མེད་དོན་ཡོད་གྲུབ་པ་རྣམ་སྣང་བཞི་པོ་དེ་གིས་རིག་མ་16ཕུལ་ནས། དཀྱིལ་འཁོར་གྱི་ལྷ་གི། འདི། འདོད་སྣམ་ཐོག་ལ་ཡོད་བསྡད་པའི་མཆོད་པ་ཕུལ་མཁན་རིག་མ་16ཕུལ་ནས་སྤྲུལ་ནས་ཕུལ་བ་རེད། དེ་ནས་པའི་ ཆ་ཚང་འདྲ་པོ་དཀྱིལ་འཁོར་བྱས་པ་རེད་དེ། ཡིན་ནའི་སྤྲུལ་པ་ཡང་སྤྲུལ་བསམ་གྱིས་མི་ཁྱབ་པ་པས་སྤྲུལ་པ་ག་ཚད་ཡིན་ན་སྤྲུལ་ནས་འཛམ་བུ་གླིང་མཐའ་དག་ལ་པས་སྤྲུལ་པས་བྱོན་ནས་ཨ་ནི་གདུལ་བྱ་དབང་ཕྱུག་ཇི་ལྟར་བཏུལ་བ་ཡིན་པ་རེད། And then གཅིག་དང་གཉིས་བཤད་ཐུབ་ཡ་ཡོད་མ་རེད། དེ་ནས་ཧེ་རུ་ཀ་གིས་དགྱེས་པའི་གད་མོ་12་བསྒྲགས་པ་ཡིན། གར་གྱི་སྟངས་སྟབས་དྲག་པོ་མཛད་པ་ཡིན། དགྱེས་པའི་གད་མོ་12་བྱས། གར་གྱི་སྟངས་སྟབས་པའི་ཞབས་ཀྱི་སྟངས་སྟབས་དུ་པའི་དཔའ་བོ། པའི་དཔའ་བོ་གི་རུས་པ་དགུ་ལ་སོགས་པ་བཏོན་ནས། དེ་འདྲས་བྱས་ནས་ཨ་ནི། འཇིགས་བྱེད་དང་དུས་མཚན་དེ་གས་བཏུལ་ནས་ཞབས་འོག་ལ་བཅུག་པ་རེད། དེང་སང་ཞབས་གནོན་འདུག་བ་དེ་གཅིག་འཇིགས་བྱེད་རེད། གཅིག་དུས་མཚན་མ་རེད། ཁོ་རང་གཉིས། དགྱེས་པའི་གད་མོ་12་བསྒྲགས་པ་ཙམ་གྱིས་ཁོ་ར་པ་དཔེར་ན་ད་ཕལ་པ་འདྲ་པོ་བྱས་ན་ཞལ་ཐག་གིས་ཆོད་ནས། ཨ་ནི་པའི་ཞབས་འོག་ལ་འཛུལ་བའི་བཟོ་ལྟ་འདྲ་པོ་བྱས་རེད། ད་ཡིན་རྒྱུ་ཁོང་གིས་བཞད་པའི་གད་མོ་12་ལ་སོགས་པའི་སྒོ་ནས་ཟིལ་གྱིས་གནོན་ནས་སྒྲིབ་པ་གང་ག་སྦྱངས་ནས་སངས་རྒྱས་ས་ལ་བཀོད་བཞག་པ་རེད། So དབང་ཕྱུག་དྲག་པོ་ཆུང་མ་དང་བཅས་པ་སངས་རྒྱས་སོང་བ་རེད། ཡིན་རྒྱུ་ཞབས་འོག་ལ་བཅུག་ནས་སངས་རྒྱས་ས་འོག་ཏུ་སངས་རྒྱས་པ་ཡིན་ཟེར་དེ་རེད། ད་སངས་རྒྱས་ནི་ཁོ་རང་གི་ལུས་དེ་བཞུགས་གདན་ལ་ཕུལ་རེད། མ་འདོད་བཞིན་དུ་ཨོ་ཡོད་བྱས་ནས་མནན་གཏོང་བ་མ་རེད། དད་ཅིང་གུས་པའི་སྒོ་ནས་ཡར་ཕུལ་རེད། ལྷ་ཡི་ཞབས་གནོན་ཕལ་ཆེར་དེ་ག་རེད། ད་དཔའ་བོ་24་དཔའ་མོ་24་དེ་ཨ་ལས་དང་པོ་ཁཎྜ་ཀ་པཱ་ལ་དང་རབ་གཏུམ་མ་ཟེར་དབང་ཕྱུག་གི་ཕ་གི་འཛམ་བུ་གླིང་སྡོད་མཁན་གྱི་མིང་དེ་ཚོ། བདེ་མཆོག་གི་ལྷ་ཚོ་ལ་ཡོད་མ་རེད། མེད་ཡ་ག་འདྲ་རེད་ཟེར་ན། རབ་གཏུམ་མ་དང་ཁཎྜ་ཀ་པཱ་ལ་གཉིས་ཀྱི་ཚབ་དེ་ལ་ཁཎྜ་ཀ་པཱ་ལ་ལ་འདི་ཟེར་གི་རེད། འོ་ཀུན་ཏུ་བཟང་པོ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། ཡུམ་དེ་འདི་རེད། སེམས་མ་རྡོ་རྗེ་ཕོ་ཉ་མོ་རེད། ཁོང་གཉིས་ཀྱིས་ཁཎྜ་ཀ་པཱ་ལ་དང་རབ་གཏུམ་མ་གཉིས་བཏུལ་བ་རེད། ད་ག་ནང་བཞིན་སེམས་དཔའ་རེ་རེ་དང་སེམས་མ་རེ་རེ་བྱས་ནས་བདེ་མཆོག་དཀྱིལ་འཁོར་ནང་བཞུགས་མཁན་ཚོ་གིས་འཛམ་བུ་གླིང་གི་ཁོའི་སྤྲུལ་པའི་དཔའ་བོ་24་དཔའ་བོ་24་པོ་རེ་རེ་ཕར་བཏུལ། ད་ག་ནང་བཞིན་སྒོ་མཚམས་མ་བརྒྱད་པོ་དེ་ཕར་བཏུལ། དུར་ཁྲོད་བརྒྱད་ལ་ཡོད་ཡ་དེ། ཨ་ནི། ཚབ་ལ་ཁོ་རང་ཚོ་བཞུགས་བསྡད་པ་རེད་དེ། སེམས་དཔའ་རེ་རེ་དང་སེམས་མ་རེ་རེ་ཡབ་ཡུམ་གཉིས་ཀྱིས་དཔའ་བོ་24་དཔའ་མོ་24་བཏུལ་ནས་དེང་སང་དཔའ་བོ་24་དཔའ་མོ་24་ཡབ་ཡུམ་གསུམ་ཡབ་ཡུམ་ཞལ་སྦྱོར་ཡོད་རེད་དཀྱིལ་འཁོར་ལ། སྒོ་མཚམས་མ་བརྒྱད་ལ་ཡུམ་མ་གཏོགས་ཡོད་མ་རེད། ཡོད་མ་རེད་བ། ཁྭ་གདོང་མ་ནག་མོ་འུག་གདོང་མ་ལྗང་བྱས་ནས་བཞི་བྱས། གདོང་པ་དེ། ཁྭ་ཏ་གི་གདོང་པ་དང་བྱ་རོག་གི་གདོང་པ་ཁྱི་གདོང་ཕག་གདོང་ཅིག་ཡོད་རེད། ད་ག་ནང་བཞིན། མཚམས་མ་བཞི་པོ་དེ་ཕྱེད་ཀ་ཕྱེད་ཀ་པའི་ཚོས་ཁ་ཁ་བྱས་ནས་ཕྱེད་གཟུགས་རེད། སྒོ་མ་བཞི་པོ་དེ་གདོང་བརྙན་ཅན་རེད། མཚམས་མ་བཞི་པོ་དེ་ཕྱེད་གཟུགས་ཅན་རེད། རེད་དེ་དེ་ཡུམ་གྱི་ཚབ་རེད། བཏུལ་བའི་སྐོར་དེ་ཡབ་ཡུམ་གཉིས་ཡོད་རེད། བཏུལ་ཚར་ནས་གཅིག་རང་བྱས་ནས་བསྡད་མ་གཏོགས་ཡབ་དེ་སྦས་བཞག་པ་རེད། ད་ད་གིན་མི་དབང་མཆེད་བཞི་དང་ཕྲ་མེན་མ་བཞི་བྱས་དུར་ཁྲོད་བརྒྱད་ལ་ཡོད་སྒོ་མཚམས་མ་བརྒྱད་ཀྱིས་བཏུལ་ཡ་དེ་ལ་བཏུལ་མཁན་ཁྲོ་བོ་བརྒྱད་དང་ཁྲོ་མོ་བརྒྱད་ཡབ་ཡུམ་ཟུང་ཡོད་རེད། ཁྲོ་བོ་བརྒྱད་དེ་ལ་ཁྲོ་བོ་ཁམས་གསུམ་རྣམ་རྒྱལ། གཤིན་རྗེ་གཤེད། རྟ་མགྲིན། བདུད་རྩི་འཁྱིལ་པ། ད་གསུངས་ད། གཉེར་དེ་གསུངས་དེ་གསུངས་ངས་ལབ་གི་དེ་མ། His Honor said the, for ཁྲོ་བོ་ཁམས་གསུམ་རྣམ་རྒྱལ། ཁམས་གསུམ་རྣམ་རྒྱལ་གཤིན་རྗེ་གཤེད་རྟ་མགྲིན་བདུད་རྩི་འཁྱིལ་པ། དབྱུག་སྔོན་ཅན་མི་གཡོ་བ་གཞན་གྱིས་མི་ཐུབ་པ་རྣམ་པར་རྒྱལ་བ་བརྒྱད་བྱས། ད་ཁྲོ་མོ་དེ་ལ་གཽ་རི། ཙཽ་རི། And then the second one is Chauri. པྲ་མོ་ཧ། And then Pramoha. བེ་ཏ་ལི། Betali. པུ་ཀ་སི། And next one is Pukasi. ཙནྡྲ་ལི། And then Chandrali. གྷེ་མ་རི། And then Gemari. ཌོམ་བི་ནི་བརྒྱད་རེད། Dombini. So those are the eight female guardians. ཨོ་ད་དེ་ཚོ་གི་མིང་དུར་ཁྲོད་བརྒྱད་ན་ཡོད་ཡག་གི། ཕྲ་མེན་མ་བཞི་དང་མི་དབང་མཆེད་བཞི་པོ་དེ་ཕར་བཏུལ། བཏུལ་ཚར་དུས་ཁྲོ་བོ་ཚོ་སྦས་བཞག་པ་རེད། སྒོ་མ་བཞི་གི་གདོང་བརྙན་གྱི་ཚུལ་དུ་སྦས་པ་རེད། ཁྭ་གདོང་མ་གི་ཞལ་རས་དེ་བྱ་རོག་གི་གདོང་བྱས་ཏེ་ཡབ་དེ་སྦས་བཞག་པ་རེད། ད་ག་ནང་བཞིན་གདོང་མ་བཞི་གི་གདོང་བརྙན་གྱི་ཚུལ་དུ་སྦས། ཕྱེད་གཟུགས་གཟུགས་ཀྱི་ཕྱེད་ཀ་ཡབ་ཕྱེད་ཀ་ཡུམ་གྱི་ཚུལ་དུ་སྦས་ནས། ཨ་ནི་དཔེར་ན་རྣལ་འབྱོར་མ་གི་ཁ་ཊྭཱཾ་དེ་ཡབ་བདེ་མཆོག་རེད་བ། བདེ་མཆོག་ཁ་ཊྭཱཾ་གི་ཚུལ་དུ་སྦས་པ་རེད་བ། ད་ག་ནང་བཞིན་སྒོ་མ་བཞི་གི་གདོང་བརྙན་གྱི་ཚུལ་དུ་སྦས། ཕྱེད་གཟུགས་མཚམས་མ་བཞི་གི་ཕྱེད་གཟུགས་ཀྱི་ཚུལ་དུ་སྦས་ནས། ཨ་ནི་སྒོ་མཚམས་མ་བརྒྱད་བྱུང་བ་རེད། ད་ལྷ་62་ཚང་ཡོང་གི་འདུག་བ། For example, like, དངོས་སུ་ཕར་བཏུལ་ནས་དཀྱིལ་འཁོར་གྱི་ལྷ་གྲངས་ལ་ཡོད་ཡ་དེ་བྱས། ད་རི་རབ་ཀྱི་རྩེ་མོ་ལ་ཡོད་བསྡད་པའི་དབང་ཕྱུག་གི་ཆུང་མ་བཞི་ཡོད་པ་ཁ་སང་། དེ་ཡང་དོན་དག་འདྲ་པོ་ཅིག་དོན་གྱིས་བཏུལ་ཡོད་རེད། དོན་གྱིས་བཏུལ་མཁན་དེ་འདི་ཡོད་རེད། འོ། ག་རེ་ཟེར་དགོས་རེད། སྤྱན་མ་དང་མཱ་མ་ཀཱི་དང་གོས་དཀར་མོ་དང་སྒྲོལ་མ་བཞི་ཡུམ་བཞི་པོ་དེ་ཁམས་བཞི་ཡུམ་བཞི་དེ་ག་པར་ཡིན་ས་དཀྱིལ་འཁོར་མཚམས་ལ་འགྲོ་དགོས་དང་འོ་དེའི་ཚོད་ཀྱིས་བཏུལ་བ་རེད། དེ་དོན་གྱིས་བཏུལ་བ་རེད་ད། ད་བཏུལ་སྟངས་ག་འདྲས་སེ་བཏུལ་བ་རེད་ཟེར་ན། ཅིག་ཞུ་རིགས་ར་བོ་ཞེ་དྲག་གཏོང་ཡོད་པ་ན་བསམ་གི་རེད། ཡང་ག་ཚོད་ཐུག་ལ་མ་ཐུག་ཅེས་ཕར་རིག་ཚུར་རིག་བཏུད་པའི་ཚུལ་དེ་ལ་གསུང་རོགས་ཨ། དབང་བྱས་པ་དང་གཅིག་བྱས། And the manner of defeat is through the power. ལོངས་སྤྱོད་པ་དང་གཉིས་བྱས། And by enjoying. ཐིམ་པ་དང་གསུམ་ཡོད་རེད། And by absorption. ད་གང་ཡང་རུང་བ་འགྲིག་གི་རེད། དབང་བྱས་པ་ལ་ཡང་ལུས་ལ་དབང་བྱས་པ། ལུས་ལ་དབང་བྱས་ཟེར་དུས། ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་པུ་ལི་ར་མ་ལ་ཡ་ལ་ཕེབས་ནས། དེ་ནང་ལ་དཔའ་བོ། དབང་ཕྱུག་གི་དཔའ་བོ། འདིར། ཁཎྜ་ཀ་པ་ལ་ཕར་བཏུལ། མེད་པ་བཟོ། ཁོ་རང་ཁཎྜ་ཀ་པ་ལ་མིང་ཟེར་ཁོ་རང་ལ་བཏགས། ཁཎྜ་ཀ་པ་ལ་གི་བའི་ཡིན་པའི་ཁུལ་བྱས། ཁཎྜ་ཀ་པ་ལ་གི་ཆས་ཚུལ་གོན། འོ་འདུག་སེ་བཞུགས་བསྡད་པ་རེད། བྱས་ཙང་ཧ་གོ་གི་ཡོད་མ་རེད། བཏུལ་ཡིན་དང་གདུལ་བྱ་གདུལ་བྱ་ཕྱི་རོལ་པ་ཚོ་གིས་ཁོ་ཚོའི་ལྷ་ཡིན་ཤག་བྱེད་ཀྱི་རེད། ཁཎྜ་ཀ་པ་ལ་ཕར་བཏུལ། རྣམ་པར་ཤེས་པ་སངས་རྒྱས་ས་ལ་ཡར་བཀོད། ཁཎྜ་ཀ་པ་ལ་གི་རོ་འདྲ་པོ་དེ་མར་བཞུགས་གདན་བྱས། རོ་གདན་བྱས། ཁཎྜ་ཀ་པ་ལ་གི་ཆས་རུས་རྒྱན་འདྲ་པོ་དེ་ཚུར་གསོལ། ཁོ་རང་གི་ཆས་སྤྲད། འོ་དེ་ནི་ཁོ་རང་དང་འདྲ་པོ་འདྲ་པོ་ཅིག་བྱས་ནས་ཨ་ནི་བཞུགས་བཞག་པ་རེད། ལུས་ལ་དབང་བསྒྱུར་ལུགས་འདི་དེ་རེད། ཁཎྜ་ཀ་པ་ལ་གི་ཆུང་མ། ཆུང་མ་རབ་གཏུམ་མ་ཡོད་རེད་པ། དེ་ཡང་ཚུར་འཕྲོག་ནས་བའི་དགའ་བ་བཞི་ཡི་སྒོ་ནས་ལོངས་སྤྱད། སྤྱད་ལུགས་དེ་རབ་གཏུམ་མ་ཁོ་རང་སངས་རྒྱས་ས་ལ་བཀོད། ཁོང་གིས་སྤྲུལ་པའི་ཀུན་ཏུ་བཟང་མོ་གི་ཡུམ་དེ་རབ་གཏུམ་མ་གི་ངོ་བོ་ལ་ཕར་བྱོན་ནས་ཡབ་ཡུམ་ཟུང་དུ་བྱས་བཞུགས་བསྡད་པ་ཡིན་པ་རེད་པ། ད་ལུས་ལ་དབང་བྱས་དེ་རེད། ད་ངག་ལ་དབང་བྱས་ལུགས་དེ་ག་འདྲ་རེད་ཟེར་ན། དྲེགས་པ་ཅན་ཁོ་ཚོའི་སྲོག་སྔགས་ཡོད་རེད། སྲོག་གི་སྙིང་པོ། སྲོག་སྙིང་ཡོང་བ་སུ་ལ་ཡིན་ན་སྲོག་སྙིང་ཡོད། སྲོག་གི་སྙིང་པོ། ཀ་ར་ཀ་ར་ཀུ་རུ་ཀུ་རུ་ཟེར་ཡ་དེ་ཚོ་རེད། དེ་ཚོ་ཚུར་དྲེགས་པ་ཅན་དེ་ཚོ་གི་སྲོག་སྔགས་དེ་ཚུར་འཕྲོག་ནས། རང་གི་ས་བོན་ཨོཾ་ཨཱཿཧཱུྃ་གི་བར་དུ་གཅོད་ནས་ཨོཾ་ཀ་ར་ཀ་ར་ཧཱུྃ་ཧཱུྃ་ཕཊ། ཨོཾ་ཀུ་རུ་ཀུ་རུ་ཧཱུྃ་ཧཱུྃ་ཕཊ་ཟེར་ནས་བདེ་མཆོག་གི་པའི་འཁོར་ཚོ་གི་པའི་སྙིང་པོ་ལ་བྱིན་གྱིས་བརླབས། ང་ཚོ་འདོད་ཡ་བྱུང་བ་རེད། ད་སེམས་ལ་དབང་བྱས་ལུགས་དེ་ག་རེ་རེད་ཟེར་ན། གདུལ་བྱ་དྲེགས་པ་ཅན་དེ་ཚོ་གི་སེམས་དེ་བདེ་བ་ཆེན་པོའི་ངང་དུ་རྒྱས་པར་བྱས་པ་རེད་ད། ང་རང་ཚོ་ཡིན་ན་སྡུག་པོ་གཏོང་མི་བརྡུང་ནད་པ་བཟོ་ན་བཅུག་ཨ་ར་ཟེར་བཅུག་གི་རེད་བ། ཁོ་རང་ཚོ་གིས་གྲི་བཙུགས་ནི་འདྲ་མདུང་བཙུགས་ནི་ག་རེ་བྱས་བཞག་ནས་བདེ་བ་སྐྱེས་ནས་བདེ་བ་ཆེན་པོ་ངང་ནས་པའི་གཉིད་ལོག་པའི་བཟོ་འདྲ་བདེ་བ་མྱངས་བྱས་བསྡད་ཀྱི་ཡོད་རེད། ད་གཅིག་བྱས་ན་སངས་རྒྱས་ལས་སླ་པོ། སྐད་ཅིག་ལ་སངས་རྒྱས་འགྲོ་ཡ་དེ། ད་སངས་རྒྱས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་ཡིན་དུས་སྐད་ཅིག་བསྐལ་པར་བྱིན་གྱིས་བརླབས་ནས་བསྐལ་པ་གྲངས་མེད་ཀྱི་ཚོགས་བསགས་རྒྱུ་བྱུང་བ་རེད་གསུང་གི་ཡོད་རེད། ཡང་གཅིག་བྱས་དུས་བདེ་བ་ཆེན་པོའི་ངང་ལ་རྒྱས་སོང་བ་ཡིན་ཙང་བདེ་སྟོང་གི་ཡེ་ཤེས་སྒོམ་བསྡད་དུས་ཚོགས་གཉིས་ཟུང་འབྲེལ་ཡིན་དུས་བདེ་སྟོང་གི་ཚོགས་རྫོགས་ནས་པའི་ཞབས་གནོན་བྱེད་ཀྱི་བྱེད་ཀྱི་ལས་ཐུགས་དེ་རྣམ་པར་མི་རྟོག་པའི་ངོ་བོ་ལ་སངས་རྒྱས་འགྲོ་རེད་གསུང་གི་ཡོད་རེད། ད་དེ་འདྲའི་བཀའ་དྲིན་ནི་ང་ཚོ་བཤད་ཐུབ་ཀྱི་མ་རེད། དབང་བྱས་ཟེར་ཡ་དེ་བྱེད་ཡ། So in such a way that this transformation took place on a mental level. ལོངས་སྤྱོད་པ་དང་ཐིམ་པ། དབང་བྱེད་པ་ལོངས་སྤྱོད་པ་ཐིམ་པ་གསུངས། ད་ལོངས་སྤྱོད་པ་དེ་ག་འདྲས་རེད་ཟེར་ན། གདུལ་བྱ་དཔའ་བོ་24་པོ་དེ་ཚོ་གིས་པའི་ཆུང་མ་རྣམས་འཕྲོག་ནས་རང་གི་དགའ་བཞི་ཏིང་ངེ་འཛིན་གྱི་སྒོ་ནས་ལོངས་སྤྱད། ཁོ་རང་ཚོའི་རུས་པའི་རྒྱན་དྲུག་དང་སྟག་ཤམ་ལ་སོགས་པ་ཚུར་འཕྲོག་ནས་སྐུ་ལ་བསྣམས། ཁོང་ཚོའི་དེ་ན་ཡོད་པའི་ཤ་དང་ཆང་ལ་སོགས་པ་ལོངས་སྤྱོད་ཚུར་འཕྲོག་ནས་ཚོགས་ཀྱི་ཡོ་བྱད་དུ་བྱིན་གྱིས་བརླབས། ཁོང་ཚོའི་ཁྱེར་དེ་ཡང་ཁ་ཊྭཱཾ་ག་དང་ཅང་ཏེའུ་དང་གྲི་གུག་ཐོད་པ་ལ་སོགས་ཕྱག་མཚན་ཚོ་ཚུར་འཕྲོག་ནས་རང་གི་ཕྱག་མཚན་མཛད། ཁོང་ཚོའི་གདན་དེ་ཡང་རོ་གདན་དེ་ཚོ་ཚུར་འཕྲོག་ནས་སོ་སོའི་རོ་གདན་མཛད། འོ་དེ་འདྲ་བྱེད་ཡ་དེ་ཨ་ནི་ལོངས་སྤྱོད་པའི་དོན་རེད། ད་པུ་ལི་ར་མ་ལ་ཡ་དང་ཛ་ལན་དྷ་ར་དང་། ལུང་པ་24་དུར་ཁྲོད་བརྒྱད་བྱས་ཡོད་རེད་བ། འོ་དེ་བྱས་དེ་ཚུར་འཕྲོག་ཁོ་རང་ཚོ་སྡོད་སའི་ལུང་པ་དེ། ས་ཆ་དེ་ཚུར་འཕྲོག་ནས་འཁོར་ལོ་སྡོམ་པའི་གནས་སུ་བྱིན་གྱིས་བརླབས། ཕོ་བྲང་དུ་བྱིན་གྱིས་བརླབས། ཁོང་ཚོའི་དབང་ཕྱུག་གི་སྐུ་ཚབ་རེད་བ། མཆོད་པ་ཕུལ་ས་གི་རྡོ་གི་མགོ་འདྲ་པོ་དང་ཕྱི་ལ་བཟོ་བཞག་པའི་ལིང་ག་རེ་རེ་ཡོད་རེད་བ། འོ་དེ་རེ་རེ་ནང་ལ་འཁོར་ལོ་སྡོམ་པ་ལྷ་62་ཀྱི་དཀྱིལ་འཁོར་ཡོངས་སུ་རྫོགས་པ་པས་དུས་རྟག་ཏུ་འཆར་ནུབ་མེད་པ་གཏན་དུ་བཞུགས་ནས་པའི་སེམས་ཅན་རྣམས་ཀྱི་པའི་ཅིག་རྟེན་འདྲ་བོ་ལ་བཞུགས་ནས་བྱིན་གྱིས་བརླབས་པའི་རྟེན་ལ་བཞུགས་ནས་ད་ལྟ་བར་དུ་བཞུགས་ཏེ་ཡོད་རེད། དེ་འདྲ་སེ་བཞུགས་ཡོད་རེད། ད་དབང་བྱས་པ་ལོངས་སྤྱོད་པ། ད་ཐིམ་པ་ཟེར་ཡ་ཅིག་ཡོད་དང་འདུས་ཚུལ། ཐིམ་པ་ཟེར་ཡ་ག་འདྲ་རེད་ཟེར་ན་སྲོག་ཐིམ་པ་དང་། ཡིད་ཐིམ་པ་གཉིས་རེད། སྲོག་ཐིམ་པ་ཟེར་ཡ་དེ་གདུལ་བྱ་ཁོ་རང་གི་སྒྲིབ་པ་པའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་རྣམས་པའི་དག་ནས་སྤངས་པ་ཕུན་སུམ་ཚོགས་པ་ལ་བཀོད། སྤངས་རྟོགས་གཉིས་ཀྱི་སངས་རྒྱས་ཀྱི་སྤངས་པ་ཕུན་སུམ་ཚོགས་པ་ལ་ཡང་བཀོད། ཡིད་ཐིམ་པ་ཟེར་ཡ་དེ་ཁོ་རང་ཚོ་གི་སེམས་དེ་འོད་གསལ་དུ་འདྲེས་པར་བྱས་ནས་རྟོགས་པ་ཕུན་སུམ་ལ་བཀོད་ནས་དོན་དུ་ཡང་སངས་རྒྱས་ས་ལ་བཀོད་པ་དེ་རེད། ཐིམ་པའི་དོན། ད་འདི་རི་རབ་ཀྱི་རྩེ་མོ་ལ་བདེ་མཆོག་གི་འཁོར་ལོ་ཡོངས་རྫོགས་དེ་སྤྲོས། དེ་ནང་ལ་དབང་བསྐུར། སློབ་མ་ཚོ་དབང་བསྐུར་ཚར་ནས་རྒྱུད་གསུངས། རྩ་བཤད་ཀྱི་རྒྱུད་ལ་སོགས་པ་གསུངས། དཀྱིལ་འཁོར་དེ་མ་བསྡུ་བ་ད་ལྟ་བཞག་ཡོད་རེད། ཡུལ་24ནང་ལ་བདེ་མཆོག་གི་དཀྱིལ་འཁོར་རེ་ཁོ་རང་ཚོས་ཚུར་འཕྲོག་ནས་བདེ་མཆོག་གི་གནས་སུ་བྱིན་གྱིས་བརླབས་བཞག་པ་རེད། དེ་རྡོ་ཡི་ལིངྒ་དེ་ལ་བདེ་མཆོག་ལྷ་62ཀྱི་དཀྱིལ་འཁོར་རེ་རེ་བས་ཁོ་རང་ང་རང་ཚོས་མཇལ་མ་ཐུབ་པ་མ་གཏོགས་པའི་འཆར་ནུབ་མེད་པ་དུས་རྟག་ཏུ་ཡོད་རེད། དེ་འདྲས་སོང་ཙང་གཞན་དང་མི་འདྲ་བ་ཅིག་གིས་པས་དེ་བདེ་མཆོག་དེ་སྒྲུབ་ཐག་མྱུར་པོ་བྱིན་རླབས་མྱུར་པོ་ཡོང་དགོས་ཡ་རྒྱུ་མཚན་གཅིག་དེ་རེད། གསང་བ་འདུས་པ་འདྲ་པོ་ཡིན་ན་ཡང་རྒྱུད་གསུངས་པའི་སྐབས་དུས་རྒྱལ་བ་རྡོ་རྗེ་འཆང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་དེ་ཕ། རྡོ་རྗེ་འཆང་སྐུ་ལ་ཕར་གྱུར་ནས་ཨ་ནི་ཐུགས་ཀ་ནས་དཀྱིལ་འཁོར་སྤྲུལ། དཀྱིལ་འཁོར་སྤྲུལ་ཚར་དུས་ཨ་ནི་དཀྱིལ་འཁོར་ནང་ལ་སློབ་མ་ཚོ་ལ་རྒྱུད་མ་གསུངས་པ་བྱས། ཨ་ལས་སློབ་མ་དཀྱིལ་འཁོར་དུ་བཅུག་དབང་བསྐུར། ཨ་ནི་རྒྱུད་ཉན་ཆོག་པ་ཆགས་སོང་ན་དཀྱིལ་འཁོར་ཚུར་དབང་བསྐུར་ཚར་སོང་ན་ཐུགས་ཀ་ལ་དཀྱིལ་འཁོར་ཚུར་བསྡུས། ཨ་ནི་གཞི་ནས་རྒྱུད་གསུང་གི་རེད། བདེ་མཆོག་གི་དཀྱིལ་འཁོར་ཚར་ནས་མ་བསྡུ་བཞག་ཡོད་རེད། ད་གཞན་པ་ཚོ་དང་མ་འདྲ་བ་ད་ལྟ་ཡོད་པ་རེད། དེ་རི་རབ་ཀྱི་རྩེ་ལ་ཡོད་པ་ཡིན་ཙང་ང་རང་པའི་སྒྲུབ་ཐག་ཉེ་བ་རྒྱུ་མཚན་གཅིག་དེ་རེད། བདེ་མཆོག་གི་དཀྱིལ་འཁོར་རི་རབ་རྩེ་ལ་ཡོད་པའི་མི་ཚད་ཞལ་ཡང་ཤར་འཛམ་བུ་གླིང་ལ་ལོག་བཞུགས་ཡོད་རེད། ལྷོ་ལ་ལོག་ཡོད་རེད། རི་རབ་ཀྱི་རྩེ་མོ། ལྷོ་ལ་ལོག་དགོས་ཡ་དེ་ཁོང་གི་གདུལ་བྱ་དཔའ་བོ་20དཔའ་མོ་20བཏུལ་ཡ་དེ་ལྷོ་འཛམ་བུ་གླིང་ན་ཡོད་རེད་པ། བྱས་ཙང་ཤར་སྒོ་དེ་ལ་ལོག་ནས་བཞུགས་པ་རེད་ཐོག་མ། ད་དེ་ནས་བྱས་ད་ཨ་ལི་སྔན་ལ། སྤྲུལ་སྐུ་སངས་རྒྱས་ཀྱི་ཞིང་དུ་བྱིན་གྱིས་བརླབས་ཚུལ་ད་རོབ་བསྡུས་ཅིག་ཞུ་ཚར་རེད། ད་འདི་རེད། བརྒྱུད་པའི་ཁུངས་འདྲ་པོ་དེ་ཞུ་དགོས་རེད་དེ། དེ་ཞེ་དྲག་ཡོད་མ་རེད། བདེ་མཆོག་གི་རྩ་རྒྱུད་བཤད་རྒྱུད་བཅས་རྒྱུད་དཔེ་ཆ་འདི་དང་འདི་ཞེས་བྱ་བ་ཡོད་རེད་ཟེར་མིང་བཏགས་ཚིག་ཅིག་རེད། དེ་ཚར་སོང་ན་ཁུངས་དེ་ལྡན་གྱི་བླ་མ་བརྒྱུད་པ་ཚོ་ལོ་རྒྱུས་བཤད་གི་རེད། བླ་མ་འདི་ཡིས་ཉམས་སུ་ལེན་ནས་འདི་བྱུང་བ་རེད། འདི་གིས་འདི་འདྲས་འདི་འདྲས་བྱས་པ། འདི་ཡིས་འདི་འདྲས་བྱས་པ་རེད་ཟེར། སྔ་མའི་པའི་བདེ་མཆོག་ཉམས་སུ་ལེན་མཁན་གྱི་ང་རང་ཚོ་འདི་གི་བརྒྱུད་པའི་བླ་མ་ཚོ་གི་ལོ་རྒྱུས་རོབ་ཅིག་ཞུ་དགོས་རེད། འདི་ཚར་ནས་གཞི་ནས་མ་བདག་བསྐྱེད་ནུས་པ་བཏོན་ཡ་དེ་ཞུ་གི་རེད། བྱས་ཙང་སང་ཉིན་ཡ་བདག་བསྐྱེད་ནུས་པ་བཏོན་ས་ལས་ཐུབ་མེད་མི་ཤེས། ད་དེ་འདྲའི་བྱེད་མ་འདྲ་ད་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བདག་དང་འགྲོ་བ་ཀུན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཆེན་གསལ་བྱེད་ཤོག་བདུན་པ། མེ་ཏོག་པདྨ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག།